སྐར་མ་4་ལ་དེ་བྱེད་སྲིད། ཨ་ཡ། ད་དེ་རིང་གི་དེ་ག་ཟེར་དགོས་རེད། ད་ཁྲིད་ཚན་དེ་ད་འདི་རེད། སྲོག་ཆགས་གྲོག་མ་སོགས་ལ་ད་སྦྱིན་པ་གཏོང་ཚུལ་ཟེར་ཡ་དེ་དེ་རེད། ད་འདི་སྔོན་ལ་ཡ། ག་ཟེར་ད་བསྟན་འཛིན་ལེགས་བཟང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཞིག་ཡོད། ད་ག་རེ་ཟེར་ན། ད་ང་སྔོན་མ་ཛུམ་ཟེར་ཡ་དེ་ཁྱོན་ནས་ཁོ་རང་བེད་སྤྱོད་ཁོ་རང་ཁྱོན་ནས་རང་བཏང་མ་མྱོང་། དེ་འདྲ་ཡིན་ཙང་རྩ་བ་ཉིད་ནས་ཤེས་ཀྱི་མེད། ད་ངའི་ཆུང་མ་གིས་ད་ཏོག་ཙམ་ཡར་མར་ཤེས་ཀྱི་རེད། ངས་ཁྱོན་ནས་རང་དེ་འདྲའི་བེད་སྤྱོད་བཏང་མ་མྱོང་། དེ་ཡིན་ཙང་དེའི་ཐོག་ལ་ཡང་ཁྱོན་ནས་རང་ཆ་རྒྱུས་ཁྱོན་ནས་མེད། ད་ཡིན་ན་ཡང་དེ་བསྟན་འཛིན་ལེགས་བཟང་ལགས་ཀྱིས་དེ་ང་ལ་ཡང་གསལ་བཤད་གནང་བྱས་དེ་འགྲེལ་བཤད་བསྐྱོན་བྱས། ད་ང་གཉིས་གཉིས་དཔེ་དེ་ག་ཚོད་མཉམ་ལས་རབ་ཞུ་བྱས། ག་ཚོད་མཉམ་ལས་བྱས་ནས་ད་ག་ཚོད་རེད་པས། ཐེངས་གཅིག་ཐེངས་ག་ཚོད་རེད། ཐེངས་མང་པོ་ཞེ་པོ་ཅིག་རེད། ད་དེ་ངའི་ཤག་ལ་ཡང་ཚུར་ཐེངས་གཉིས་ཕེབས། ཨ་ནི་ཐེངས་མ་གཅིག་ཅིག་ད་ལྟ་ཆུ་ཚོད་ཕལ་ཆེར་མཚན་གྱི་ཆུ་ཚོད་4་པ་ནས་མ་ཆུ་ཚོད་4་པ་ནས་མཚན་གྱི་ཆུ་ཚོད་9་པ་ཙམ་བར་དུ། 9་པ་ལྷག་ཙམ་བར་དུ་འགོར་སོང་། དངོས་གནས། འོ་དེ་འདྲ་བྱས་ནས་ཁོང་གིས་ད་དཀའ་ལས་ཞེ་པོ་ཅིག་དེ་ལས་སྐུ་ལས་ཞེ་པོ་བསྐྱོན་སོང་། ད་དེ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་ཕལ་ཆེར་བསྟན་འཛིན་ལེགས་བཟང་ལགས་མེད་ན་ད་ང་ཚོ་ཛུམ་གྱི་ཐོག་ལ་ཁྲིད་ཡ་དེ་ཕལ་ཆེར་ཡོང་ས་ཁོ་རང་མ་རེད། འོ་དེ་འདྲ་ཡིན་ཙང་ད་བསྟན་འཛིན་ལེགས་བཟང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ། འོ་དེ་འདྲའི་འདོད་པ་བྱུང་སོང་། ད་དེ་ནས་ད་འཆད་ཁྲིད་བྱེད་ཡ་དངོས་འདི་ད་འདི་རེད། ད་སྲོག་ཆགས་གྲོག་མ་སོགས་ལ་སྦྱིན་པ་གཏོང་ཚུལ་ཟེར། ད་འདི་ལྟད་མོ་ཞུ་བ་དེ་ངས། ཡོང་གི་འདུག་མི་འདུག་ད་ང་ཚོ་ལྟ་རྒྱུ་རེད། ད་གཞན་ནས། ཨོ་ཡ། ད་དང་པོ་དེ་ལ་ཡ་དེ་ཚུར་རྡོག་རྡོག་རུ་བཟོས་པ་ཡིན་ན། དང་པོ་ཟས་དང་འབྲུ་དང་དེ་ཚོ་སྟ་གོན་བྱེད་དགོས་རེད། ད་སྟ་གོན་ཟེར་ན་གྲ་སྒྲིག་བྱེད་དགོས་རེད། ད་དེ་ནས་ཨ་ནི་གཉིས་པ་དེ་སྐྱབས་འགྲོ་སེམས་བསྐྱེད་བྱེད་དགོས་རེད། ཨ་ནི་གསུམ་པ་དེ་རང་ཉིད་ལྷ་ལ་བསྐྱེད་དགོས་རེད། ཨ་ནི་བཞི་པ་དེ་གཟུངས་སྔགས་བགྲང་ཡ་རེད། ད་གཟུངས་སྔགས་མ་ཎི་དང་ད་དེ་གཟུངས་སྔགས་ཁ་ཤས་ཤིག་ཡོད་རེད། མི་འཁྲུགས་པའི་གཟུངས་སྔགས་ཟེར་ཡ་དེ་འདྲའི་གི་ཨ་ནི་གཟུངས་སྔགས་ཁ་ཤས་ཤིག་ཡོད་རེད། དེ་གཟུངས་སྔགས་དེ་བགྲང་། ཨ་ནི་མཐའ་མ་དེ་ལ་སྨོན་ལམ་རེད། ད་སྨོན་ལམ་བཏོན། ཨ་ནི་ཚར་འགྲོ་གི་རེད། ད་དེ་ཁྱོན་ནས་ཕལ་ཆེར་དེ་རིང་ད་ཆུ་ཚོད་སྐར་མ་15་20་བར་དུ་ཕལ་ཆེར་སློབ་ཁྲིད་ཡོད་རྒྱུ་མ་རེད། ད་ཅིག་བྱས་ན་གྲོལ་འགྲོ་ཡ་ཉེན་ཁ་ཡོད་རེད། ད་གང་ཅི་དེ་འདྲས་རེད། ད་ཐོག་མ་དེ་ལ་ཟས་ཀྱི་སྟ་གོན་ཟེར། ད་དེ་འདྲས་མ། ཨ་ནི་འོ་རེད། དྲུག་པ་དེ་ལ་དོགས་གཅོད་རེད་ད། རི་སྐྱེས་སྲོག་ཆགས་སོགས་ལ་ཟས་སོགས་སྦྱིན་རུང་མི་རུང་གི་དོགས་གཅོད་ཟེར། ད་དེ་གལ་ཆེན་པོ་ཞེ་དྲག་རེད། འོ་དེ་འདྲས་རེད། ད་དེ་འདུག་བ། ད་དེ་སྔོན་ལ་ངས་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ། ཨ་ནི་ག་སོགས་རེད། རྒྱས་པ་དེ་ཞིག་ལ་བཤད་ཡ་བྱས། ད་དེ་ད་སྔོན་མ་ང་ཚོ་ད་དེ་བོད་ཀྱི་ད་ལྟ་ངས་ཀྱི་དེ་འཆད་ཁྲིད་བྱེད་ཡ་དེ་ཟེར་ན་འདྲ། གང་ཟེར་ངས་དེ་རྩོམ་དེ་ཐེ་བོ་རྒན་བློ་བཟང་ཆོས་ཀྱི་ཉི་མའི་གི་གསུང་ལ་གཞི་བཞག་རེད། ད་ཁོང་གི་གསུང་ལ་གཞི་བྱས་ནས་ངས་ཏོག་ཙམ་ལྟ་བདེ་རུ་བཏང་། དེ་ལ་སྣོན་པ་དེ་བརྒྱབ། དེ་འདྲ་བྱས་ནས་བྲིས་བཞག་རྒྱུ་ཅིག་རེད། ད་དེ་ཡིན་ཙང་དེ་ད་གནའ་སྔ་མོའི་གི་ད་སྦྱིན་པ་བཏང་ཚུལ་དེ་རེད་བ། ད་གནའ་སྔ་མོ་ག་འདྲ་ཅིག་པའི་སྲོག་ཆགས་དེ་ཚོ་ལ་ད་དཔེ་ཐུགས་བརྩེ་བའི་སྒོ་ནས་ནི་བླ་མ་དེ་ཚོ་གི་ད་མི་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱིས་ད་སྲོག་ཆགས་དེ་ཚོ་ལ་ག་འདྲ་ག་འདྲ་པའི་ཁ་སོགས་ད་ཟས་དང་དེ་འདྲ་ག་འདྲ་ག་འདྲ་ནི་སྦྱིན་པ་གནང་གི་ཡོད་མེད་དེ་འདྲའི་སྐོར་རེད་བ། ད་དེ་ཟེར་ང་ཚོ་མ་སོང་ན་ད་རྙིང་པ་འདྲ་པོ་ཅིག་རེད་ད། ལུགས་སྲོལ་རྙིང་པ་འདྲ་པོ་ཅིག་ད་དེ་དབྱར་དུས་གྲོག་ཚང་། དབྱར་དུས་སོགས་གྲོག་ཚང་བརྡོལ་བའི་དུས་སུ་ཟེར་བ། ཨ་ནི་ལག་པ་བཀྲུས་ལ་སྣུམ་སོགས་ཀྱི་དྲི་མ་ཙམ་ཡང་མེད་པར་བྱས་ཏེ། སྐྱེ་བདུན་རྟེན་འདུས་ལ་མ་ཎི་སྒྲུབ་ཕུག་སོགས་རྟེན་བྱིན་རྟེན་བཟང་པོ་སྦྱངས་པའི་ཆུ་གཙང་མའམ། དེ་མ་འབྱོངས་ཀྱང་སྒྲིབ་སྦྱོང་གི་གཟུངས་སྔགས་སོགས་མང་དུ་བཟླས་པའི་ཆུའམ། ཆུ་ཕལ་པས་ཀྱང་རུང་སྟེ། ཨ་ནི་ནས་ཀྱི་རྩམ་པ་བསྡུས་ལ་རླན་ཡོད་ཙམ་བྱས་ནས། དེ་ནས་ཐང་ཤིང་གི་རྩ་བ་སོགས་གྲོག་མའི་གྲོང་ཁྱེར་ཡོད་པ་རྣམས་སུ་ཕྱིན་ནས། ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པར་བྱས་ཏེ་སོ། ད་འདི་རེད། ད་གང་ཅི་ཡོད་ད་འདི་འདྲའི་རབ་ཞིག་རེད། ད་ཁོ་རང་འདི་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་བ། འདི་ནང་ལ་ཚིག་ཁ་ཤས་ཁ་ཤས་རྙིང་པ་དེ་འདྲ་ཡོད་རེད། བརྡ་རྙིང་དེ་འདྲ་ཡོད་རེད། དེ་ཚོ་ངས་ཞུར་འགྲེལ་བཤད་རྒྱག་ཡ་བྱེད། ད་གང་ཅི་ཟས་སྟ་གོན་བྱེད་ཡ་དེ་རེད། ད་ང་ཚོ་ད་དེང་སང་ཡིན་ན་ད་ རྩམ་པ་དང་དེ་འདྲའི་གི་བཟོས་བཞག་པ་དེ་འདྲའི་ལས་ད་ག་སོགས་རེད་དེ་རེད་བ། ད་འབྲུ་དང་དེ་འདྲའི་ཁོ་རང་ཚོ་མི་སྲོག་ཆགས་དེ་ཚོ་ལ་ཕན་ཡག་གི་འཕྲོད་བསྟེན་ཡོད་པའི་ནི་འབྲུ་དང་ནས་དང་ད་དེ་འདྲ་ག་རེ་ཡིན་ན་འོ་དེ་འདྲའི་རིགས་དེ་སྤྲད་ཡག་ཅིག་རེད་བ། འོ་དེ་འདྲ་རེད། ད་ང་རང་ཚོ་འདི་འོ་འདི་བྱས། ད་དེ་སོ་སོ་རང་ཉིད་ལྷ་ལ་སྐྱེ་བར་ད། སྤྱན་རས་གཟིགས་ཁ་ས་པ་ཎི། ད་སྤྱན་རས་གཟིགས་ཁ་ས་པ་ཎི་ཞུ་ཡ་དེ། དེ་ཨ་ཞིག་ཡོད་རེད། དེ་ཡ་ད་འགྲོ་ཚར་ཡིན་ས་རེད། འོ་འདི་རེད་ད། སྤྱན་རས་གཟིགས་ཁ་ས་པ་ཎི་ཞུ་ཡ་འདི་རེད་ཡ། བཞེངས་ཐབས་སུ་བཞུགས་ཡ། སྐབས་སུ་བཞེངས་ཐབས་སུ་ཡ་བཞུགས་བསྡད་པ་ཅིག་འདུག་བ། ཡ་བཞེངས་བསྡད་པ་ཅིག་འདུག་བ། འོ་ད་འདི་རེད། སྤྱན་རས་གཟིགས་ཁ་ས་པ་ཎི་ཞུ་ཡ་འདི་རེད། ད་ལྟ་འཕགས་བསྟོད་ཟེར་ཡ་གི་ད་རྒྱལ་བ་བདུན་པ་ཚངས་དབྱངས་རྒྱ་མཚོས་ཨ་ནི་འཕགས་བསྟོད་ཞུ་ཡ་ཞིག་འདུག་འོ་འཕགས་པ་སྤྱན་རས་གཟིགས་ལ་བསྟོད་པ་ཟེར། འཕགས་པ་དེ་འཕགས་པ་སྤྱན་རས་གཟིགས་དེ་ད་ལྟ་ཁ་ས་པ་ཎི་ཞུ་ཡ་དེ་རེད། འོ་དེ་རེད། ད་དེ་བྱས། ད་གང་ཅི་སོ་སོ་རང་ཉིད་ཨ་ནི་ཁ་སོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལ་སྐྱེས། ད་ཁ་ས་པ་ཎི་ཡིན་ན་འདྲ། ཨ་ནི་ཁ་སོ་བདེ་བོ་མི་འདུག་ན་སྤྱན་རས་གཟིགས་ཕྱག་བཞི་པ་ལ་སྐྱེས་ན་འགྲིག་གི་རེད་བ། དེ་ཞུ་བ་མང་པོ་ཞིག་འབྱོར་ད། འོ་ཇོ་དེ་དེ་འདྲ་ཅིག་ལ་སྐྱེས་ན་འགྲིག་གི་རེད་བ། དེ་འོ་སྤྱན་རས་གཟིགས་ཕྱག་བཞི་པ་ལ་སྐྱེས་ན་འགྲིག་གི་འདུག་བ། ད་གང་ཅི་སོ་སོ་དང་པོ་དེ་འབྲུ་དང་དེ་ཚོ་གང་ག་ལ་ཡ་སྟ་གོན་བྱས། དེ་ཚོ་ཚུར་གྲ་སྒྲིག་བྱས། ཨ་ནི་དེ་ནི་སོ་སོ་རང་ཉིད་འོ་སྐྱབས་འགྲོ་དང་སེམས་བསྐྱེད་བྱས། སྐྱབས་སེམས་གཉིས་བྱས། འདི་ཤོད་ལ་ཨ་ནི་རང་ཉིད་ལྷ་ལ་སྐྱེས། འོ་འདི་བྱས། ཨ་ནི་གཟུངས་སྔགས་བགྲང་ཡ་རེད་ད། གཟུངས་སྔགས་མ་ཎི་བགྲང་ཡ་རེད་ད། འོ་རིགས་དྲུག་བགྲང་ཡ་དེ་རེད་ད། འོ་དེ་བྱས་དེ་ཟེར་བ་འདུག་བ། འོ་ད་དེ་དཔེར་ན་བུ་གྲོགས་མ་དེ་ཚོ་ལ་ད་ང་ཚོ་དེ་ཟས་ག་རེ་ཡིན་ན་ད་ད་ཅི་བཟོས་བཞག་པའི་ཟས་དེ་ད་ཁོ་ཚོ་ལ་སྤྲད་ཀྱི་རེད་བ། སྤྲད་དུས་ད་འབྲུ་ཡིན་ན་འདྲ་ག་རེ་དེ་འདི་ག་རེ་ཡིན་ན་དེ་སྤྲད་ཀྱི་རེད་བ། སྤྲད་དུས་ད་ཁོ་ཚོ་གི་ཨ་མཆོག་གི་གོ་བ་བྱས་ནས་ཨ་ནི་འོ་མ་ཎི་དེ་མ་ཎི་བགྲང་དགོས་པ་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་། ད་དེ་ནས་ད་དེ་འགྲེལ་བཤད་མ་གོ་བ་ཅིག་འགྲེལ་བཤད་དེ་ཞུ་ལས་བྱེད། ད་དེ་ནས་ཨ་ནི་མི་འཁྲུགས་པའི་གི་དེ་མི་འཁྲུགས་པའི་གཟུངས་སྔགས་དེ་བགྲངས་ན་ཡག་པོ་ཡོད་རེད་ད། ཕན་ཡོན་ཞེ་དྲག་ཡོད། ད་ཕན་ཡོན་དེ་ཚོ་ཞུ་ལ་བཤད་ཡ་བྱེད། ད་མི་འཁྲུགས་པ་ཟེར་སྟངས་དེ་འདི་རེད་ད་དེ། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། གཡོན་པ་མཉམ་གཞག་རྡོ་རྗེ་དང་། གཡས་པ་ས་གནོན་ཚུལ་ཅན་ནོ་ཟེར་ཏེ་ཇོ་བོ་རྗེ་གིས་དེ་འདྲས་ཅིག་གསུངས་འདུག་བ། སྒྲུབ་ཐབས་ནང་ལ། ཨོ་ད་འདི་རེད། འདི་མི་འཁྲུགས་པ་ཞུ་ཡ་འདི་རེད་དེ། ཕྱག་གཡོན་པ་མཉམ་གཞག་བྱས། ཨེ་ནི་དེ་སྒང་ལ་ཡ་ཕྱག་ལ་རྡོ་རྗེ་ཅིག་བསྣམས་འདུག་བ། ཨེ་ནི་གཡས་པ་དེ་ས་གནོན་རེད་འདུག་བ། ཨོ་འདི་མི་འཁྲུགས་པ་ཞུ་ཡ་དེ་བྱས། ད་མི་འཁྲུགས་པའི་གཟུངས་སྔགས་དེ་ན་མོ་རཏྣ་ཏྲ་ཡ་ཡ་ཟེར་ཏེ་འདུག་བ། ན་མོ་རཏྣ་ཏྲ་ཡ་ཡ། ཨོཾ་ཀཾ་ཀ་ཎི་ཀཾ་ཀ་ཎི། རོ་ཙ་ནི་རོ་ཙ་ནི། ཀྲོ་ཊ་ནི་ཀྲོ་ཙ་ནི། ཏྲ་ཙ་ནི་ཏྲ་ཙ་ནི། པྲ་ཏི་ཡ་ན་པྲ་ཏི་ཡ་ན། སརྦ་ཀརྨ་པ་རཾ་པ་ར་ཎི་མེ་སྭཱ་ཧཱ་ཟེར། ནཉྩ་སྭཱ་ཧཱ་ཟེར་ཞོར་ད་འདི་ན་མི་འདུག་བ། འོ་ད་གང་ཅི་འདི་རེད་ད། འོ་ད་འདི་མི་འཁྲུགས་པའི་གཟུངས་ཟེར་དེ་རེད། འོ་ད་འདི་ཞེ་དྲག་ཕན་ཡོན་ཆེན་པོ་ཡོད་རེད། ཕན་ཡོན་དེ་ཚོ་ད་ངས་ཞུ་ལ་བཤད་ཡ་བྱེད། འོ་དེ་འདྲས་བྱས། ད་དེ་ནས་འོ་རེད། ད་དེ་མི་འཁྲུགས་པ་འདི་མི་འཁྲུགས་པའི་གཟུངས་སྔགས་རེད་དོ། ད་ན་མོ་རཏྣ་ཏྲ་ཡ་ཡ་ཟེར་དེ་ཕར་མེད་པ་ཡིན་ན། གསང་བ་འདུས་པའི་རྩ་སྔགས་ཆགས་འགྲོ་བ་དེ། འོ་ད་གསང་བ་འདུས་པའི་རྩ་སྔགས་ཤིག་ཆགས་འགྲོ། ད་རྩ་ཆེན་པོ་ཞེ་དྲག་རེད་དེ། ཨོཾ་ཀཾ་ཀ་ཎི་ཀཾ། ད་དེ་གསང་བ་འདུས་པའི་རྩ་སྔགས་འདོན་དུས་དེ་ཨོ་ན་མོ་རཏྣ་ཏྲ་ཡ་ཡ་ཟེར་དེ་ཡོད་མ་རེད། ན་མོ་རཏྣ་ཏྲ་ཡ་ཡ་ཟེར་དེ་བརྒྱབ་ཡིན་ན་ད་རྒྱུད་སྡེ་འོག་མ་ཆགས་འགྲོ། ད་རྒྱུད་སྡེ་འོག་མ་ད་མི་འཁྲུགས་པའི་གཟུངས་ཆགས་འགྲོ་བ་རེད། ད་དེ་མེད་ན་ཨ་ནི་གསང་བ་འདུས་པའི་རྩ་རྒྱུད་ག་ས་གསང་བ་འདུས་པའི་རྩ་སྔགས་ཆགས་ཡོད་ད། ཨོཾ་ཀཾ་ཀ་ཎི་ཀཾ་ཀ་ཎི། རོ་ཙ་ནི་རོ་ཙ་ནི། ཀྲོ་ཊ་ནི་ཀྲོ་ཊ་ནི། ཏྲ་ཙ་ནི་ཏྲ་ཙ་ནི། པྲ་ཏི་ཡ་ན་པྲ་ཏི་ཡ་ན། སརྦ་ཀརྨ་པ་རཾ་པ་ར་ཎི་མེ་སརྦ་སཱ་དྷུ་ནཉྩ་སྭཱ་ཧཱ། འོ་དེ་རེད། ད་དེ་བྱས། ད་དེ་ནས་གཟུངས་སྔགས་དེ་ཕན་ཡོན་ཞེ་དྲག་ད་ཞུ་ལ་བཤད་རྒྱུ་བྱས། ད་ཀུན་རིག་གི་གཟུངས་སྔགས་ཤིག་འདུག་བ། འདི་བགྲངས་ན་ཡག་པོ་ཡོད། བགྲང་ཐུབ་ན། ད་ཀུན་རིག་ཟེར་འདི་རེད་དོ། ད་ཀུན་རིག་འདི་ང་ཞེ་དྲག་རྒྱུས་མེད་ད། ད་གང་ཅི་ཀུན་རིག་འདི་ད་དེ་ཞེ་བཞི་མ་རེད་པ་ཅིག་འདུག་བ། ད་དེ་འོ་དེ་འདྲ་བྱས། ད་གང་ཅི་ཀུན་རིག་འདི་དེ་འདྲ་ཞིག་རེད་ཤག་ད་སྔགས་དེ་གཟུངས་སྔགས་དེ་དེ་ཞུ་ཨ། འོ་དེ་གཟུངས་སྔགས་དེ་ཨོཾ་ན་མོ་བྷ་ག་ཝ་ཏེ་སརྦ་དུཀྐ་ཏེ་ཨ་ནི་ག་ས་པ་རི་ཤོ་དྷ་པ་རི་ཤོ་དྷ་ནི་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་ཀ་སམ་བུདྡྷ་ཡ་ཏ་དྷྱ་ཐ་ཨོཾ་ཤོ་དྷ་ནི་ཤོ་དྷ་ནི་སརྦ་སརྦ་པཱ་པཾ་ཤོ་དྷ་ནི་ཤུདྡྷེ་བི་ཤུདྡྷེ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤོ་དྷ་ན་ཡེ་སྭཱ་ཧཱ་སྭཱ་ཧཱ་ཟེར་ཞིག་རེད་དོ། འོ་ད་དེ་ད་ ག་ས་ད་ལྟ་འདི་ཀུན་རིག་གི་གཟུངས་སྔགས་དེ་བྱས། ཨོ་དེ་འདྲས་བྱས། ད་དེ་ནས་ཨ་ནི་ག་རེ་ད། ཨ་ནི་དེའི་རྗེས་ལ་ཡ། ད་སྨོན་ལམ་དེ་ཡིན་ས་ཡོད། ཨོ་དེ་ཀུན་རིག་ད་དེ། ཨོ་དེ་སྨོན་ལམ་དེ་ད་དེ་རེད། འདི་ལྟར་བགྱིས་པའི་བསོད་ནམས་དང་། བདག་གིས་དུས་གསུམ་དགེ་བའི་མཐུས། ཉམ་ཐག་འགྲོ་བ་མཐའ་དག་གི། མགོན་སྐྱབས་དམ་པར་བདག་གྱུར་ཅིག། ཚ་གདུང་དམྱལ་བའི་འཇིགས་པ་རྣམས། སྐྱོབ་བྱེད་བསིལ་བའི་ཆར་དང་ནི། གྲང་བའི་དམྱལ་བ་མཐའ་དག་གི། གདུང་སེལ་ཉི་མའི་མཆོག་གྱུར་ཅིག། རོ་བརྒྱའི་ཟས་སྐོམ་རྒྱ་མཚོ་ཡིས། ཡི་དྭགས་མ་ལུས་དབུགས་འབྱིན་ཅིང་། བཀོལ་སྤྱོད་རྨོངས་པའི་མུན་སེལ་བའི། སྒྲོན་མེ་མཆོག་ཏུ་བདག་གྱུར་ཅིག། ཕྲག་དོག་འཐབ་རྩོད་སྡུག་བསྔལ་གྱི། དྲག་ཆར་འབབ་ལ་གོ་ཆ་དང་། ཆུ་བོ་ལྷུང་བའི། ཆུ་བོ་ལྟུང་བའི། ཨ་ནི་ག་ས་ཆུ་འཁྲུགས་པར་སྒྲོལ་བྱེད། བརྟན་པོའི་གཟིར་གྱུར་ཅིག། འཇིགས་རུང་སྐྱེ་རྒ་ན་འཆི་ཡི། རིམས་ནད་དྲག་པོས་གཙེས་པ་ལ། ཉོན་མོངས་ནད་སེལ། ཉོན་མོངས་ནད་ཀུན་སེལ་བྱེད་པའི། སྨན་པའི་མཆོག་ཏུ་བདག་གྱུར་ཅིག། བདག་ནི་དབུལ་ཞིང་ཕོངས་པ་ལ། དབུལ་ཞིང་ཕོངས་པ་ལ། འདོད་དགུ་འབྱུང་བའི་གཏེར་ཆེན་དང་། གཉེན་དང་བྲལ་བའི་གདུང་རྣམས་ཀྱི། གཉེན་དང་བཤེས་སུ་ངེས་གྱུར་ཅིག། བདག་ཀྱང་ཚེ་རབས་ཐམས་ཅད་དུ། དལ་འབྱོར་རྟེན་བཟང་དགེ་བའི་བཤེས། ཡིད་བཞིན་ནོར་བུ་སྤྱི་བོར་འཛིན། ཐོས་བསམ་སྒོམ་པའི་གྲུར་ཞུགས་ནས། སྐུ་གསུམ་གླིང་དུ་ཕྱིན་གྱུར་ཅིག། ད་འདི་འདྲ་རེ་ཞིག་རེད་དོ། འོ་ད་འདི་རེད། ད་དེ་ནས་སོ་སོ་ཡི་ང་རང་ཚོ་ནམ་རྒྱུན་ནང་བཞིན་བྱེད་ཀྱི་ཡིན་ན། ད་ག་ས་ག་ས་ད་ལྟ་འདི། ད་ག་རེ་ར་བའི་ད་རྒྱལ་བའི་ཞབས་བརྟན་དང་། སྐུ་ཚེ་བརྟན་པའི་ཞབས་བརྟན་དང་ཡིན་ན་དེ་ནི་མ་ནམ་རྒྱུན་སྨོན་ལམ་ཅིག་འདོན་ཡ་སྦྱོར་བ། འོ་དེ་གས་དེ་མ་དེ་གས་དེ་གསུངས་བཞག་ནས་འགྲིག་འདུག་བ། འོ་དེ་འདྲས་བྱས། ད་འདི་ལ་ཡ་དེ་འདྲས་བྱེད་པར་ད། ད་ང་ཚོ་ད་ལྟ་དེ་སྲོག་ཆགས་ཐོག་མ་ལ་སྦྱིན་པ་གཏོང་ཚུལ་བཤད་དེ། ད་ངས་ད་དེ་ཁ་སོ་རེད་དེ། ཁ་སོ་མཚན་བྱང་དེ་ད་དེ་སློབ་ཁྲིད་ཀྱི་མཚན་བྱང་དེ་ལ་དེ་རེད། སྲོག་ཆགས་གྲོག་མ་སོགས་ལ་སྦྱིན་པ་གཏོང་ཚུལ། དེ་ནས་ཡང་མི་ཁ་ཤས་ཀྱིས་དྲན་གྱི་རེད། ད་དེ་ཚོ་ལྐུགས་པ་རང་རེད་ཤག་དངོས་གནས་དྲང་གནས་ཀླད་པ་ལྗང་གུ་རང་རེད་ཤག་ད་ཁྱོན་ནས་དེ་འདྲའི་ག་བ་རུང་གི་རེད། ད་དེ་འདྲའི་ཤེས་ཀྱི་རེད་བ། ད་ཤེས་སྲིད་ཀྱི་རེད་བ། དེ་འདྲ་ཡིན་ཙང་ད་འདི་ལ་ངས་གསལ་བཤད་བྱེད་འོ། ད་ང་ཚོ་སྤྱིར་བཏང་སྲོག་ཆགས་ད་གྲོག་མ་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་ཉ་ཡིན་ན་འདྲ། ཨ་ནི་ཁྱི་དང་། ཨ་ནི་བེའུ་དང་། ཨ་ནི་ག་རེ་བྱ་བྱིའུ་དེ་འདྲས་ད་ང་ཚོ་ནམ་རྒྱུན་ད་འདི་བྱེད་ཀྱི་རེད་བ། ཁ་སོ་བར་ད་དེ་འདྲས་ཁ་ལག་འདྲ་བོ་སྤྲད། ཨ་ནི་ཅ་ག་རེ་ཡིན་ན་དེ་འདྲས་སྤྲད་བྱེད་ཀྱི་རེད་བ། ད་དེ་ཡིན་ན་སི་ལ་བསམ་བློ་བཏང་ཡ་འབྱོར་ད། དེ་ང་རང་ཚོ་ཆོས་འདི་དངོས་གནས་དྲང་གནས་ཁོར་ཡུག་ལ་མ་གནོད་པ་དང་། སེམས་ཅན་ཁོ་རང་ཚོ་ལ་མ་གནོད་པ། ང་ཚོ་བསམ་པ་རྣམ་དག་ཡིན་ན་ཡང་ཕ་རོལ་པོ་ལ་གནོད་པ་ཡིན་ན་ནི་ཨ་ནི་ཡང་ཆོས་ལ་འགྲོ་གི་ཡོད་མ་རེད། ད་དེ་ཆོས་འདི་བྱས་ན་ཡང་ཁ་སོ་རེ་མིའི་ལྟ་སྣང་ལ་མཛེས་པོ་ཡོད་མ་རེད་ལ། ཨ་ནི་ཁོར་ཡུག་ལ་གནོད། སྲོག་ཆགས་ཁོ་རང་ཚོ་ལ་བརྒྱུད་ནས་གནོད་འགྲོ་གི་ཡོད་རེད། ཕན་ལས་གནོད་ཆེ་བ་རེད་འགྲོ་གི་ཡོད་རེད་ད། དཔེར་ན་ག་སོ་རེད་ད། དེང་སང་ང་རང་ཚོ་དེ་ག་སོ་རེད། ཊོ་རོན་ཊོ་རབ་ཟེར་ན་ཁེ་ན་ཌ་ཊོ་རོན་ཊོ་ཡིན་ན་དེ་ད་wildlife ཟེར་གི་འདུག་བ། ད་རི་སྐྱེས་སྲོག་ཆགས་ཟེར་ན་ད་དཔེར་ན་རི་སྐྱེས་ཀྱི་ད་ཅིག་ད་གཅན་གཟན་ཡོད་རེད་བ། གཅན་གཟན་དང་དེ་ག་ནས་ཤ་བ་དང་ཨ་ནི་དེ་ག་ནང་བཞིན་རི་དྭགས་དང་དེ་བྱ་དང་བྱིའུ་དེ་ཚོ་ལ་ཁ་ལག་སྤྲད་ཆོག་གི་ཡོད་མ་རེད་ད། འོ་དེ་འདྲ་རེད། དེ་ཁྲིམས་རེད་ད། དེ་ཡང་ང་ཚོ་འདི་མཁྱེན་དགོས་རེད་མ་གཏོགས་ཡང་ང་རང་ཚོ་ང་ཡང་དང་པོ་དེ་སླེབས་དུས་སྒང་ལ་ཡ་ད་ང་ཞེ་པོ་ཅིག་ཡིན་བསམ་དྲན་སོ་སོ་ང་ད་ཞེ་པོ་ཅིག་དཔེ་བཟང་པོ་ཞེ་པོ་ཅིག་ཡིན། ད་དཔེ་སེམས་པ་བཟང་པོ་ཞེ་པོ་ཅིག་ཡིན། དཔེ་སྲོག་ཆགས་དེ་ཚོ་ལ་ཁ་ལག་སྤྲད་དེ་འདྲ་བྱས་ནས་དེ་འདྲ་དྲན་གྱི་ཡོད། ད་ད་ལྟ་བྱེད་དུས་དཔེ་ད་ངོ་ཚ་ཡ་རེད་ཅིག་རེད་ཤག་མི་དེ་དེ་བྱེད་ཆོག་གི་མི་འདུག་ཨ། ཅི་ད་བསམ་ང་ཚོ་དེ་ཡང་ཆོས་དེ་ཡང་ཅི་ད་ཡུལ་ཆོས་དང་བསྟུན་དགོས་རེད། ད་ཡང་ཆོས་ཡིན་ཟེར་ཡང་དཔེ་གང་བྱུང་མང་བྱུང་འདྲ་བོ་བྱས། སྤྱི་ཚོགས་ཀྱི་ཁྲིམས་དང་མ་མཐུན་པ་དེ་འདྲ་བྱས་ན་རྩ་ནས་ཡག་པོ་ཡོད་མ་རེད། དེ་མ་བྱེད་མ་གནང་བ་བྱས། ཨ་ནི་ག་སོགས་རེད་པས་ཁྲིམས་ག་འདྲ་འདུག་མི་སྤྱི་བཏང་གི་དེ་ཡུལ་ཆུ་འཐུང་ན་ཨ་ནི་ཡུལ་ཁྲིམས་སྲུང་དགོས་ཟེར་ཞིག་འདུག་བ། ད་དེ་ནང་བཞིན་ཁོ་རང་ཚོ་ཡུལ་ཆོས་དེ་ག་འདྲ་རེད་འདུག་ཁྲིམས་དེ་ག་འདྲ་རེད་འདུག་དེ་དང་མཐུན་པ་བྱས། ང་ཚོ་ཡང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཡང་དེ་ང་ཚོ་དེ་དཔེར་ན་ང་སྔས་མ་དེ་ང་ཚོའི་མདུན་དེ་ལ་ག་སོགས་རེད་དེ། ད་ཨང་གུ་མང་པོ་ཡོད་རེད། ད་ཨང་གུ་དེ་ཚོ་ལ་ཁ་ལག་སྤྲད་ཀྱི་ཡོད་སྔས་མ། ད་ཕྱིས་སུ་ཕྱིན་ཏེ་ཨང་གུ་དེ་ཁྱོན་ནས་ཁ་ལག་སྤྲད་ཉན་གྱི་མི་འདུག་ཉན་གྱི་མི་འདུག་ཨ། ཁ་ལག་སྤྲད་འདུག་པས་ད་དེ་ཁང་པ་དེ་ཚོ་བཙོག་པ་བཟོ་གི་རེད། ངས་ཤག་ལ་ཨ་མ་མ་བཙོག་པ་བཟོ་དེ་འོ་མ་ལ་འོ་ཤག་བྱེད་པར་ད་དེ་ནི་བཙོག་པ་ཞེ་པོ་ཅིག་བྱས་བྱ་བྱ་བཏང་བྱས། འོ་དེ་འདྲ་རེད་འདུག་ཨ། ཨ་ནི་དེ་བྱ་བྱ་དེ་ནི་ཁོ་སྐམ་པོ་ཆགས་བྱས་ནི་མི་གི་རྔུབ་ཡོང་དུས་ནི་ན་ཚ་འདྲ་མི་འདྲ་དེ་འདྲ་བཟོས། ཨ་ནི་ད་དེང་སང་ཡིན་ན་ཀོ་བིད་ན་ཚ་དེ་ཡང་ད་ཉེན་ཁ་ཡོད་རེད་བ། འོ་ཕྱག་ལས་དེ་ཚོ་ལ་ན་ཚ་ཁེན་སར་དེ་འདྲ་ཕོག་འདུག་བ། འོ་ད་དེ་ཚོ་ན་ཚ་དེ་ཚུར་འགོས་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་ཡང་ཨང་གུ་དང་ད་ཁྲིམས་རེད་ད། ཀྲོ་རོན་ཊོ་ནང་ཁྲིམས་རེད་ད། སོ་སོའི་ཁང་པ་སྒེར་གྱི་ཁང་པ་ཡིན་ན་འདྲ། ས་ཞིང་ཡིན་ན་འདྲ། ཨ་ནི་སྤྱི་པའི་ཁང་པ་དང་ས་ཞིང་ཡིན་ན་འདྲ། དེ་ཚོ་གང་ལ་ཡང་རི་སྐྱེས་བདག་མེད་ཀྱི་ཨ་ནི་སྲོག་ཆགས་དེ་ཚོ་ལ་ཨ་ནི་དེ་ཁ་ས་ཁ་ལག་སྤྲད་ཆོག་གི་མེད། Chapter349ཡིན་ནི་ཅི་རེད་འདུག་ད་གཟབ་གཟབ་གནང་མ་གཏོགས་ཡང་སང་ཉིན་ང་ཞེ་པོ་ཅིག་སྦྱིན་པ་བཏང་གི་ཡོད། ཞེ་པོ་ཅིག་བཟང་པོ་ཞེ་པོ་ཅིག་ཡོད་བསམ་བསམ་བྱེད་ག་ཅིག་གཞུག་མ་རྦད་དེ་ཁྲིམས་ཕོག་ཉེན་ཁ་ཡོད་ད། དེ་ཡིན་ཙང་ནི་ད་ཨ་རི་འདྲ་བ་ལ་གཅིག་པ་རེད་འདུག་བ། དཔེར་ན་ཤ་བ་དང་དེ་ཚོའི་རིགས་ལ་ཁ་ལག་སྤྲད་ཆོག་གི་མི་འདུག་བ་མི། ཨོ་བྱས་ཙང་ཨོ་དེ་འདྲས་རེད། ད་ངས་ད་ལྟ་ཅིག་གཟིགས་འབུལ་ཅིག་ཞུ་དགོས་པ་དེ། འདི་ཡིན་ཟེར། བསྡད་འདུག་བ། ཊོ་རོན་ཊོ་སི་ཊི་བསྡད་འདུག་བ། དེ་ཡག་པོ་གཟིགས་མ་གཏོགས་འདི་ནས་ཕེབས་ཡོང་གི་འདུག་སང་ཉིན་གདན་འདྲེན་ཞུ་ག་Under the Toronto's animal bylaw, you are not allowed to feed wildlife or leave food out to attract animals on the both public and private properties གསུངས་འདུག་བ། ཨོ་ཕི་ཌིང་ད་འདི་རེད། བྱ་བྱིའུ་དེ་ཚོ་ལ་ཁ་ལག་འགྲོ་དེ་འདི་ཁོ་ཚོས་ཁ་ལག་ཅིག་དམིགས་བསལ་གྱི་ཡང་ཁ་ལག་ཟེར་ན་འབྲུ་དེ་འདྲའི་ག་ཚོད་བླུགས་ས་བཟོས་བྱས་ད་དེ་འདྲ་ཡིན་ན་གནད་འགག་ཡོད་མ་རེད་ཟེར་བ་དེ་འདྲ་རེད་འདུག་བ། ད་དེ་ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན་དེ་འོག་དེ་ཡོད་རེད། རྒྱུ་མཚན་དེ་དེ་འདུག་བ། དེ་ནི་མ། When you ངས་མིག་ཤེལ་རྒྱག་པ་ད་མིག་དེ་གསལ་པོ་ཡོད་མ་རེད་ད། When wild animals are fed by human, it conditions them to expect food from people and may increase their ད་དེ་ཚིག་དེ་དེ་བ་དེ་མཐོང་མི་འདུག་ད། Tolerance and putting both people and animal at risk བྱས་ཙང་ད་ཁོང་ཚོ་དཔེར་ན་ད་དཔེར་ན་ད་ཁེ་ན་ཌ་ལ་དོམ་མང་པོ་ཡོད་རེད་བ། དོམ་མང་པོ་ཡོད་རེད་བ། དོམ་མང་པོ་ཡོད་དུས་དོམ་དེ་ཚོ་ལ་ཁ་ལག་དེ་འདྲ་སྤྲད་དེ་འདྲ་བྱེད་ཡོད་ན་ནི་དོམ་དང་མི་གཉིས་ཉེ་པོ་ཆགས་ཡིན་གཞུག་མ་བསད་ཡ་ཡི་ཉེན་ཁ་ཡོད་རེད། ཕར་ཚུར་དོམ་གྱིས་ཁ་ཚུར་ཨེ་ཊེག་བྱས་ནས་ད་ཁོ་ཚུར་རྒོལ་བྱས་ནས་ཉེན་ཁ་ཡོད་རེད། ད་འོ་དེ་འདྲས་ཨ་ནི་རེ་ཁུན་ཟེར་ཡ་དེ་ནི་འདུག་བ། འོ་དེ་ཚོ་དེ་སྐད་ཆ་ཡོད་རེད་བ། ཨ་ནི་ད་ག་ནས་ཞིག་ད་ལྟ་ཁ་ས་ཕུ་ལུ་དེ་འདྲ་འདུག་བ། བྱ་དེ་ལ་བྱིའུ་དང་བྱ་དང་བྱིའུ་དེ་ཚོ་འགོས་ཡ་ཉེན་ཁ་ཡོད་རེད་བ། ད་དེ་ནི་human food is very unhealthy for animals. བྱས་ཙང་ང་ཚོ་ཁ་ལག་དེ་ཁོ་ཚོ་ལ་དཔེ་དེ་ཁྱོན་ནས་ཡག་པོ་ཁྱོན་ནས་རེད་ཡོད་མ་རེད། ད་ཁོ་ཚོ་ཁ་ལག་ཡག་པོ་ཞེ་པོ་ཅིག་ཟ་ཡ་ཡོད་རེད་བ། ཁ་ལག་ཟེར་བ་དང་འབྲུ་དང་ཨ་ནི་ཅིག་ཁ་སོགས་ད་ཅིག་འབུ་དང་དེ་འདྲ་ཟ་ཡ་ཡོད་རེད། དེ་ཚོ་དཔེ་བཅུད་ཆེན་པོ་རེད་ཡོད་རེད་བ། ད་དེའི་གི་ཚབ་ལ་ང་ཚོས་བག་ལེབ་འདྲ་བོ་དེ་འདྲ་སྤྲད་ཨ་ནི་ཁ་ལག་བཅུད་ཁྱོན་ནས་མེད་མཁན། ད་ཁོང་ཚོ་ལ་ཁྱོན་ནས་བཅུད་ཁྱོན་ནས་ཡོད་མ་རེད། ད་འོ་དེ་ཚོ་དེ་སྤྲད་ཉན་གི་ཡོད་མ་རེད། ད་དེ་འདྲ་རེད་བ། Wild animals are skilled foragers and hunters and can find sources quality food on their own ལབ་འདུག་བ། བྱས་ཙང་དེ་ཚོ་ཁོ་རང་ཚོ་ཁ་ལག་འཚོལ་ཐུབ་ཀྱི་རེད་ཟེར། ང་ཚོས་ཁ་ལག་སྤྲད་དགོས་མ་རེད་ཟེར། འོ་དེ་འདི་འདྲ་རེད། ཁ་ལག་ཡག་པོ་དེ་འདྲ་བས་ཁ་ལག་དཔེ་བཅུད་ཆེན་པོ་དེ་འདྲ་ཁོ་རང་ཚོ་འཚོལ་ཡ་ཡོད་རེད། Wild animals do not need your handouts. བྱས་ཙང་ཁོ་ཚོས་ཁ་ལག་དེ་ཁོ་ཚོར་དགོས་མ་རེད། འོ་དེ་རེད། འོ་དེ་རེད། Letting animals use their own natural instinct is the only kindness. ད་དེ་མཐོང་མི་འདུག་ཚིག་དེ། To the animal ཡིན་གྱི་རེད། ད་ག་སེ་ཚིག་དེ་དེ་རྙེད་ཀྱི་མི་འདུག And feeding and disturbing wild animals is prohibited under city law, bylaws ལབ་ནོ། འོ་ད་དེ་བྱས་ཙང་ད་དེ་ཟེར་སོང་བ། ད་སང་ཉིན་ནས་བྱིའུ་དང་དེ་ཚོ་ལ་ཁ་ལག་སྤྲད་ག་བྱས་ན་ཨང་གུ་དང་ཨ་ནི་ད་ག་ནང་བཞིན་རེ་ཀུན་ཟེར་ཡ་དང་ཨ་ནི་སྐོ་རལ་ཟེར་ཡ་དང་ད་འདྲ་མི་འདྲ་མང་པོ་ཡོད་བ། འོ་ད་དེ་གའི་དེ་ལ་ཡ་ཁ་ལག་སྤྲད་ཆོག་གི་ཡོད་མ་རེད་ད། འོ་དེ་ཁྲིམས་རེད་ད། རྒྱལ་ཁབ་ཀྱི་ཁྲིམས། དེ་ང་ཚོ་ཊོ་རོན་ཊོ་གི་ཁྲིམས་རེད་ད། སི་ཊི་གི་ཁྲིམས་རེད་ད། དེ་འདྲ་ཡིན་ཙང་ང་ཚོ་བས་ཞེ་པོ་ཅིག་ཅིག་བྲིས་ཡོད། བཙོག་པ་ཞེ་པོ་བཟོ་གི་འདུག་ད་དེ་སྔོན་མ་ང་ཚོ་དེ་མདུན་དེ་ལ་ད་མང་པོ་ཡོད་རེད་བ། དེ་ང་ཚོ་ཁ་ལག་སྤྲད་དེ་འདྲ་ཅིག་གཞུག་ལ་ཞུ་དེ་སུན་པོ་ཞེ་པོ་བཟོ་གི་འདུག་ད་དེ་ཨ་མ་ཨ་ནི་ཁང་པའི་ནང་ལ་ཡོང་དེ་དེ་ཐོག་ཁྱམས་སྒང་ལ་ཡོང་བྱས་ཝ་རན་ཌ་ཟེར་གི་རེད་བ། དེ་ཡོང་། ཨ་ནི་བུ་ཁ་ཚ་བྱས་ཙང་ས་ཨ་ནི་ཇ་རྒྱག་བཏང་ད་ཅེ་གཙང་མ་བཟོས་ཟེར་ཉི་མ་རྟག་པར་རེ་བཞིན་སུན་པོ་ཞེ་པོ་ཞིག་འདུག་གཞུག་ལ་དེ་ནེཊ་ཟེར་དེ་ནི་དེ་ གྲྭ་པ་རབ་ཅིག་དགོན་པ་རྒྱ་སྒོ་ཅིག་བཏང་བྱས་དེ་བཟོ་དགོས་བྱུང་སོང་། ད་དེ་འདྲ་ཡིན་ཙང་ཨོ་དེ་གས་དེ་ལྟར་ན་གཞུང་མ་ནས་གནང་རྒྱུ་མི་འདུག་ཁོ་རང་ཚོ་རང་བཞིན་གྱིས་བཞག་བཞག་ན་དེ་ཁོ་ཚོ་ལ་དངོས་གནས་བྱས་ན་སེམས་བཟང་ཁོ་ཚོ་ལ་ཕན་ཐོགས་ཡག་ཤོས་དེ་ཁོ་རང་ཚོ་རང་བཞིན་གྱིས་ཁ་ལག་ཅིག་ཡོད་རེད་པ། ད་འབུ་དང་འབྲུ་དང་ཟས་དེ་འདྲ་ཡོད་རེད་པ། ཨོ་དེ་འདྲས་ཟ་བཅུག་ཡ་དེ་ང་ཚོའི་ཁ་ལག་མ་སྤྲད་ཡ་དེ་ཁོ་ཚོ་ལ་ཕན་ཐོགས་བྱས་པ་རེད་འདུག་བ། ང་ཚོས་ཕན་ཐོགས་བྱེད་ཀྱི་ཡོད་ཟེར་གནོད་ཁོ་ཚོ་ལ་གནོད་པ་རེད། ཨ་ནི་འོ་དེ་འདྲས་རེད་འདུག་བ། འོ་ད་དེ་ཡིན་ཙང་རྒྱ་གར་ནང་ལ་ཡིན་ན་ཡང་ད་དེང་སང་ཨང་གུ་ལ་ཡ་ད་ཁ་སོགས་ལ་ཁ་ལག་སྤྲད་ཀྱི་ཡོད་མ་རེད་ཟེར་ཞེ་དྲག་ཁྱབ་བསྒྲགས་མང་པོ་བྱེད་འདུག་བ། འོ་དེ་འདྲས་བྱེད་འདུག་བ། ད་ག་ནང་བཞིན་ག་རེ། ད་ནི་གང་ཟག Don't feed the ཁ་ལ Don't feed the pigeons ཟེར་གྱི་ལྟད་མོ་ཅིག་བཟོས་འདུག་བ། ཁོ་ཚོ་གི་དེ་animated ཨོ་ག་ས། འགུལ་བརྙན་ཟེར་འདུག་འགུལ་བརྙན་animated དེ་འདྲས་བཟོས་དེ་མི་ད་ལྟ་དེ་ག་ས། ད་ལྟ་འདི་རེད་ག་ས་British ཨོ་ཁོ་ཚོའི་གི་Academy Awards དང་རག་འདུག་བ་དེ་ལ། འོ་དེ་འདྲས་ལ་བྱས་བཞག་འོ་ད་དེ་ཡིན་ཙང་ད་ཐུགས་ལ་ཉར་དགོས་ཡ་དེ་ག་རེ་ཟེར་ན་ད་དེ་འདྲས་ཀྱི་བདག་མེད་ཀྱི་རིགས་ཀྱི་སྲོག་ཆགས་རི་སྐྱེས་ཀྱི་སྲོག་ཆགས་དེ་ཚོ་དེ་འདྲས་ཞལ་ལག་དེ་འདྲས་ཁྱོན་ནས་གནང་རྒྱུ་མི་འདུག་ད་ང་ཚོ་ནམ་རྒྱུན་དེ་ནས་མར་ཕྱིན་ང་འཆམ་འཆམ་ད་ས་ཆ་ཅིག་ཊོ་རོན་ཊོ་དེ་འདི་ཞེ་དྲག་ག་སོ་ད་དེ་དེ་བ་པཱརྐ་ཞེ་དྲག་ཡོད་རེད་བ། ད་གླིང་ག་ཨོ་སྐྱེད་མོས་ཚལ་མང་པོ་ཡོད་རེད། ཨ་ནི་ཆུ་གི་མཐའ་ལ་མར་སྐྱིད་པོ་ཞེ་པོ་ཅིག་འདུག་བ། ཨོ་དེ་ནས་མར་འཆམ་འགྲོ་དུས་ག་ལ་དེ་ནས་དེ་ངང་པའི་རྒྱལ་པོ་ཟེར་གྱི་བ། ང་ཚོ་ངང་པའི་རྒྱལ་པོ་ད་ནི་སྐྱིད་པོ་ངང་པ་ཟེར་གྱི་བ། ཨོ་དེ་ནས་ཞིག་དཔེ་བྱ་ཆེན་པོ་དཔེ་དངོས་གནས་མཛེས་པོ་ཞེ་པོ་ཅིག་བ། ཆེན་པོ་ཞེ་པོ་བྱས་ཉམས་རེ་གཟི་བརྗིད་དང་ལྡན་པ་ཅིག་བ། ད་དེ་འདྲའི་གི་ངང་པ། ངང་པ་ཆུང་ཆུང་དེ་མ་རེད། སྐེ་ཐུང་ཐུང་དེ་མ་རེད། ཨོ་དེ་འདྲའི་ཡང་མང་པོ་ཡོད་རེད། ཨོ་དེ་འདྲ་ཞིག་ད་དེ་ཚོ་ལ་སྔོན་མ་ངས་ཡང་ཁ་ལག་སྤྲད་མྱོང་། དེ་འདྲའི་ཁ་ལག་ཅིག་དེ་འདྲའི་ཚར་མ་དེ་འདྲ་སྤྲད་མྱོང་། ཨ་ནི་ད་ད་ལྟ་དེང་སང་ལྟ་ད་ཕྱི་རྒྱལ་དེ་ཚོ་ཡག་པོ་ཟེར་ཏེ་ཁྱོན་ནས་སྤྲད་ཀྱི་མ་རེད། ཁོང་ཚོ་ཕྱི་རྒྱལ་དེ་ཚོ་ཁོ་ཚོ་ཤེས་ཡོན་ཡོད་རེད་བ། ང་ཚོ་ཤེས་ཡོན་མེད་ཙང་སྤྲད་བསྡད་འདུག་བ། ད་ད་ལྟ་བྱེད་དུས་ངོ་ཚ་ཡ་ར་ཅི་རེད་འདུག་བ། སོ་སོ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་བསམ་བསྡད་རེད། མི་ཁྲིམས་དང་འགལ་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་བྱ་བྱིའུ་དེ་ཚོ་ལ་གནོད། འོ་དེ་གས་དེ་ཐུགས་བསམ་ཡག་པོ་བཞེས་དགོས་འདུག་ད་ཡང་ཨ་ནི་ཡག་མཚམས་མཚམས་བལྟས་རེད་བ། ད་མི་ཁ་ཤས་ཀྱིས་འདུག་བྱས་ནས་དེ་ཚོ་ངང་པ་དང་ད་དེ་ཚོ་བྱ་དེ་ཚོ་དང་དེ་ཚོ་ལ་ཡ་ཁ་ལག་སྤྲད་དེ་ངས་དེ་ཚོ་སུ་དེ་ཡག་པོ་ལྟ་ད་immigrant རེད་དེ་ཡར་ད་གནས་སྤོས་བྱས་ལུང་པ་གཞན་དག་ནས་ཚུར་ཡོང་མཁན་དེ་ཚོ་མི་དེ་ཚོ་རེད་དེ་ཡར། ཁོ་རང་ཚོ་དེ་ང་རང་ཚོ་ཁེ་ན་ཌ་རང་གི་མི་དེ་ཚོ་རྩ་བ་ཉིད་ནས་སྤྲད་ཀྱི་མ་རེད་དེ། ཁ་ལག་དང་ཙི་ཙི་ཟས་དེ་རྩ་བ་ཉིད་ནས། ད་ད་དུང་གཅིག་གི་དངོས་གནས་ད་བྱ་དང་བྱིའུ་དེ་ཚོ་ལ་ཁོ་ཚོས་ཅིག་འབྲུ་དེ་འདྲའི་བླུགས་བྱས་ནས་ཁང་པའི་ཕྱི་ལོགས་དེ་བ་བཞག་གི་འདུག་ཡག་པོ་བྱས་ནས། ཡང་དེ་ཡང་སྲོག་ཆགས་གཞན་དག་དེ་འདྲའི་raccoon ཟེར་ཡ་དང་དེ་འདྲའི་ཡང་མང་ཡོད་ས། ཨོ་དེ་འདྲས་ལ་བཞག་དགོས་ཀྱི་འདུག་བ། ཨོ་དེ་འདྲས་རེད། ད་ཕན་ཡོན་དང་ཉེས་དམིགས་གཉིས་ཀ་བཤད་ཡིན་ད། ད་ང་ཚོ་ག་རེ་བྱེད་ཡ་ཡོད་རེད་ཟེར་ན། ངའི་བསམ་པ་ལ་ད་འབུ་གྲོག་མ་དེ་ཚོ་ལ་ཁ་ལག་ག་འདྲས་ཡིན་ན་དེ་ཚོ་ཡང་དེ་སྤྲད་ན་འགྲིག་གི་ཨ་ཡོད་དྲན་གྱི་འདུག་ད། ད་ད་ལྟ་དེ་མི་ངས་བཤད་ཡ་དེ་ག་རེ་ཟེར་ན། ཕན་ཡོན་དང་དེ་གཉིས་ཀ་བཤད་ན་ཨ་ནི་ཡང་ཤེས་བྱ་གཉིས་ཀ་ཡོད་ན་ཡག་པོ་འདུག་བ། ད་ང་རང་གི་བསམ་པ་ག་རེ་ཟེར་ན་ང་ཚོ་དེ་ད་ག་ལེ་ག་ལེ་ཅན་ཚུ་མ་སྟོན་ཀ་སྒང་ལ་wasp ཟེར་ཡ་ཅིག་ཡོད་རེད་ད། ཅིག་སྦྲང་མ་ཅིག་ཡོད་རེད། དེ་སྦྲང་རྩི་བསགས་མཁན་སྦྲང་མ་དེ་མ་རེད། སྦྲང་མ་ཆུང་ཆུང་ཅིག་ཡོད་རེད་ཁོ། ཨོ་དེ་ཡོང་གི་རེད། དེ་ཡོང་སྙིང་རྗེ་ཡོང་ཅིག་དེ་ང་ཚོ་apple དང་དེ་ཁང་པ་ནང་ལ་apple ཡོད་རེད་བ། apple སྒང་བབས་བྱས་apple དེ་ཞེ་པོ་ཟ་གི་རེད་ཁོ་ཚོ། ཁོག་སྟོང་ཟ་གི་རེད་ཁོ་ཚོ་ཟས་ནས། ཨ་ནི་ངས་བསམ་བཏང་ནས་ཡ་ད་དེ་མང་པོ་ཞེ་པོ་ཡོང་གི་རེད། ད་ཁང་པའི་ནང་ལ་མང་པོ་ཞེ་པོ་ཡོང་གི་རེད། དེ་ཡིན་དུས་དེ་ནས་དེ་ལ་བསམ་བཏང་དུས་ཨ་ག་འདྲ་ཡིན་ན་སྙིང་རྗེ་ད་གྲོད་ཁོག་ཞེ་པོ་ཞིག་ལྟོགས་ཡོད་ས་རེད། ཁོ་ཚོ་ནམ་རྒྱུན་ཁོ་ཚོ་འབུ་ཆུང་ཆུང་དེ་ནས་ཟ་གི་ཡོད་ས་རེད་བ། འབུ་ཆུང་ཆུང་དེ་ནས་ཟ་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། ད་ཁོ་ཚོ་སྟོན་ཁ་ལ་ཨ་ནི་ཁོ་ཚོ་མངར་ཆ་དེ་ལ་ཨ་ནི་ཁ་སོ་ད་ཁ་སོ་རེད། ཁ་སོ་ཟ་འདོད་རེ་བ་ཞེ་པོ་ཞིག་སྐྱེ་གི་ཡོད་ས་རེད་བ། མངར་ཆ་ཟ་ཡག་གི་ཁ་སོ་འདོད་པ་རེ་ཞེ་པོ་སྐྱེས་བྱས་མངར་ཆ་དེ་འཚོལ་གི་རེད་ཟེར་འདུག་བ། མངར་ཆ་འཚོལ་ཡོང་དུས་དེ་ང་ཚོ་དེ་apple དང་དེ་ཚོ་དེ་apple དེ་དགའ་པོ་ཞེ་པོ་ཅིག་ད་apple སྒང་བབས་བྱས་apple ཅིག་ད་ཁོག་སྟོང་ཟ་གི་ཁོ་ཟས་ནས། དེ་བྱས་ད་ཡ་དེ་སུན་པོ་ཡོད་ཏེ་འདུག་ད་ག་འདྲ་བྱས་པ་ཡིན་ན། ཨ་ནི་ཞོར་ལ་ང་ཚོ་apple དེ་ང་ཚོ་ནམ་རྒྱུན་ད་ཉིན་གུང་apple ཁ་ལག་མཉམ་དུ་ཟ་གི་རེད་བ། apple པགས་པ་དེ་བཤུས། པགས་པ་དེ་བཤུས། ཨ་ནི་ཕྱི་ལོགས་མ་གིའི་མེ་ཏོག་ཁོག་མ་ནང་ལ་ཁོག་མའི་ནང་ལ་ཕར་བླུགས་བཞག་རེད་བ། མེ་ཏོག་ཁོག་མའི་ནང་བླུགས་བཞག་དུས་ཨ་ནི་ཁོ་ཚོ་དེ་གང་ག་དེ་ཁོག་རེད། 10 15 20 30 ཟིན་དེ་ཁོག་གི་རེད་ཁོ་ཚོ། ད་དེ་གནད་འགག་མི་འདུག་ཨ་ནི་apple དེ་མིའི་ཁ་ལག་སོགས་རེད། ད་མི་བཅུད་དང་ལྡན་པའི་ཟས་natural འདྲ་བོ་ཅིག་རེད་བ། ད་དེ་ཅིག་ཁོ་ང་ཚོ་ཁ་ལག་ནམ་རྒྱུན་བག་ལེབ་ཟེར་ཡ་དང་ཚར་ཚར་དེ་འདྲ་མ་རེད་བ། མི་བཅུད་ཡོད་མཁན་ཁ་ལག་རེད་བ། འདི་ཁོང་ཚོ་ལ་དེ་ལས་གནད་འགག་མི་འདུག་བ། འདི་རྒྱལ་ཁབ་ཀྱི་ཁྲིམས་ལ་འགལ་གྱི་མ་རེད་ག་གེ། དེ་ཁྲིམས་ལ་འགལ་ཡ་ཟིན་འདུག་བ་དེ། རེད་བ། དེ་འདྲའི་ཨ་ནི། ད་དེ་འདྲའི་རེད་ཟེར་རེད། བྱས་ཙང་ངས་ཚོས་ཨོ་ད་དེ་འདྲའི་བྱས་པ་ནི་ཡག་པོ་འདུག་སྙིང་རྗེ་བསམ་ས་དྲན་དྲན་བྱས་ནས་སོ་སོ་ད་གིན་ནང་བཞིན་དེ་པགས་པ་བྱས་རོ། ཨེ་པོ་པགས་པ་དེ་ག་སོ་རེད། དེ་ལ་ཡང་མ་ཎི་ཡག་པོ་འོ་རེད། ད་སངས་རྒྱས་ཆོས་ཚོགས་མ་བྱེད། ཨེ་པོ་པགས་པ་དེ་དང་པོ་འོ་རེད། སྔགས་ཨེ་པོ་པགས་པ་དེ་ལ་སྔགས་མང་པོ་བགྲངས། མ་ཎི་དང་ད་ཅིང་ཨོཾ་ཀཾ་ཀ་ནི་ཀཾ་ཀ་ནི་ཟེར་ཡ་གི་འོ་དེ་མི་འཁྲུགས་པ་དང་འོ་དེ་ཚོའི་སྔགས་དེ་ཚོ་བགྲངས། སྔགས་དགའ་རབ་ཅིག་བགྲངས། སྔགས་དགའ་རབ་བགྲངས་ནས་ནི་ད་ཕྱི་ལོགས་ལ་བཞག་ཕྱི་ལོགས་བཞག་ནས་སངས་རྒྱས་ཆོས་ཚོགས་མ་ཞིག་འདོན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་འདྲ་བྱས་ནས་ད་འོ་དེ་འདྲ་བྱས་ནས་བྱང་ཆུབ་སེམས་ཡག་པོ་བསྐྱེད། སྐྱབས་འགྲོ་དང་བྱང་ཆུབ་སེམས་ཡག་པོ་བསྐྱེད། ཨེ་ནི་རང་ཉིད་ལྷ་ལ་བསྐྱེད། སྤྱན་རས་གཟིགས་ལ་བསྐྱེད། སྤྱན་རས་གཟིགས་ལ་རང་ཉིད་སྤྱན་རས་གཟིགས་ལ་བསྐྱེད་དུས་དངོས་གནས་ནུས་པ་ཆེན་པོ་ཆགས་རེད་བ། དངོས་གནས་རེད་བ། ཨེ་ནི་གཞུག་མ་མ་འོངས་པ་ལ་སོ་སོ་སྤྱན་རས་གཟིགས་ཀྱི་ཨེ་ནི་གོ་འཕང་ཐོབ་ཡག་གི་རྒྱུ་འགྲུབ་ཡོད་རེད་ད། དེ་ག་ལྷ་ལ་སྐྱེས་དེ་དེ་མ་རེད་ད། ག་སོ་བ་རེད། ག་སོ་ཅིག་མ་ཡིན་པ་ལ་ཡིན་པ་དཔེར་ན་རྡོ་ཅིག་རྡོ་དེ་གསེར་ལ་བསྒོམས་ན་ནི་གསེར་ཆགས་འགྲོ་གི་མ་རེད་བ། དེ་འདྲའི་རང་མ་རེད་ད། དེ་སོ་སོ་དང་པོ་སྟོང་སྦྱང་བྱས། སོ་སོའི་གཟུགས་པོ་དེ་སྟོང་སྦྱང་བྱས། ཚིག་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨེ་ནི་རང་ཉིད་ལྷ་ལ་བསྐྱེད། ད་དཔེ་ཆ་ནང་ལ་ཡོད་མ་རེད་དེ། དེ་འདྲ་བྱས། རང་ཉིད་ལྷ་ལ་བསྐྱེད། སྤྱན་རས་གཟིགས་ཕྱག་བཞི་པ་ལ་བསྐྱེད། ཡང་མིན་ཁ་ས་པ་ཎི་ལ་བསྐྱེད་ན་འགྲིག་གི་འདུག་བ། འོ་དེ་འདྲས་བསྐྱེད་ནས་ནི། ཨ་ནི་སྙིང་རྗེ་ཡག་པོ་ཞིག་སྒོམ། སྙིང་རྗེ་བསམ། སྙིང་རྗེ་ཡག་པོ་ཞིག་སྒོམ་ནས། སྙིང་རྗེ་ཡག་པོ་ཞིག་སྒོམ་ནས་ནི་ཁོང་ཚོ་ལ་ཁ་ལག་སྤྲད། ད་ལྟ་ངས་ཁྱེད་རང་ཚོ་ལ་ཁ་ལག་སྤྲད་ནས་མ་འོངས་པ་ལ་ནི་ངས་དཔེ་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ནི་ངས་ཁྱོད་ཚོ་ལ་ཆོས་ཀྱི་ཐོག་ནས་ཕན་ཐོགས་ཡོང་བ་ཤོག་འོ་དེ་འདྲའི་སྙིང་རྗེ། ཁོང་ཚོ་ཁ་ལག་དེ་ཟས་པ་ཙམ་གྱིས་ནི་ཁོང་ཚོ་ལ་ཁ་སོ་རེད། ནད་ན་ཚ་ཡིན་ན་དེ་འདྲ་ཡང་མེད་པ་ཆགས་པ་ཤོག་ད་ག་ནང་བཞིན་ཁོང་ཚོ་དཔེ་དེའི་བག་ཆགས་བཟང་པོ་དེ་གིས་ནི་ཁོང་ཚོ་རྟེན་བཟང་ཐོབ་པ་ཤོག་དེ་འདྲ་ཞིག་སྨོན་ལམ་རྒྱག་ཡོད་ན་ག་འདྲ་ཡག་པོ་འདུག་ཡག་པོ་འདུག་བ། འོ་དེ་འདྲ་རེད། ཨེ་ནི་དངོས་གནས་ཅིག་སོ་སོ་ཡིན་ན་སེམས་པ་སྐྱིད་པོ་རེད་འདུག་བ། ད་སེམས་པ་སྐྱིད་པོ་བྱས་ནས་སེམས་པ་བཟང་པོ་དེ་ཨེ་ནི་ག་ཡར་རྒྱས་བཏང་ནས་རེད་བ། འོ་དེ་འདྲ་བྱས་ནས་གནང་གི་ཡིན་ན་ནི་དཔེ་མི་སྲིད་ཡག་པོ་རེད། འོ་དེ་འདྲ་བྱས་ནས་དེའི་ཤུལ་ལ་ཨེ་ནི་སྨོན་ལམ་འདོན། སྨོན་ལམ་ད་གིན་དཔེ་ཆ་ནང་ཡོད་པ་ནང་བཞིན་སྨོན་ལམ་མ་འདོན་ན་འགྲིག་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་འོ་དེ་འདྲ་བྱས་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ནས་སྐྱེས་ཤིང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ཨེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ནས། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཨ་ནི་ཡག་པོ་ཞེ་པོ་ཞིག་འདུག་བ། ད་དེ་ང་ཚོ་ནམ་རྒྱུན་གཏོར་མ་དེ་འདྲ་བཏང་གི་རེད་བ། རེད་བ། ད་གཏོར་མ་དེ་བཏང་ནས་གཏོར་མ་དེ་རག་གི་ཨ་ཡོད་དྲན་འདུག་ངས། འབྱུང་པོ་དང་ད་དེ་འདྲའི་ཅིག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 ་གཏོར་མ་བཏང་ཟེར་ང་ཚོ་གསུར་བཏང་ཟེར་ཆོག་དེ་གསུར་དེ་རག་གི་ཡོད་ན་མེད་ན་གང་ཤེས་ད། དེ་ང་ཚོས་མིག་གིས་མཐོང་ཡ་ཡོད་མ་རེད་བ། ང་ཚོས་ལབ་ཐུབ་ཀྱི་མ་རེད་བ། ད་ད་ལྟ་དེ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཁོང་གི་འདུག་བ། སྙིང་རྗེ། དེ་སྦྲང་མ་དེ་ཚོ་དཔེ་སྐྱིད་ཐག་རང་ཆོད་ཀྱི་རེད་སྙིང་རྗེ། ཁོ་ཚོ་ཉི་མ་ཉིན་གང་ཟ་བསྡད་ཀྱི་འདུག་བ། དེ་དཔེ་ལམ་སང་སྟོང་པ་དཔེ་ཟས་ཀྱི་དཔེ་དེ་གང་ག་མེད་པ་བཟོ་གི་འདུག་དཔེ་སྟོང་པ་རེ་བཟོས་བཞག་གི་འདུག་ཁོ་ཚོ་ཁ་ལ་གྲོད་ཁོག་ཞུ་ཏོག་ཟེར་བ་སྙིང་རྗེ། འོ་དེ་འདྲས་རེད། དེ་འདྲས་ཡིན་ཙང་། འོ་དེ་འདྲས་བྱས་ནས་གང་བྱས་ད། དེ་འདྲས་བྱས་པ་ཡིན་ན་ད། ཁ་སོ་རེད། ཡག་པོ་འདུག་བ། སེམས་པ་བཟང་པོ་ཆགས་ཡག་ཅིག་དང་། ཨ་ནི་གཞན་ལ་ཕན་ཐོགས་བྱེད་ཡག་ཅིག་དང་། འོ་དེ་འདྲས་ཀྱི་ངོས་ནས་དགེ་མཚན་ཆེན་པོ་འདུག་བ། འོ་དེ་འདྲས་རེད། འོ་དེ་འདྲས་ཅིག་ད་དེ་ནས་ཨ་ནི་ད་ང་རང་ཚོ་རྒྱ་གར་འདྲ་པོ་ཡིན་ན་ཡང་ཉ་དེ་ཚོ་ལ། འོ་རེད། རྒྱ་གར་ལ་ཡིན་ན་ད་ཕྱི་རྒྱལ་ལ་stray dogs ཟེར་དེ་ཡོད་མ་རེད་བ། dogs ཟེར་དེ་ཡོད་མ་རེད་བ། ད་མཐོང་ཡག་ཁོ་ན་ཡོད་མ་རེད་བ། ད་ཅིག་ད་ཁ་སོ་རེད་དེ། སྲང་ལམ་བར་དུ་འཁྱམས་བསྡད་མཁན་ད་ཅིག་ཁྱི་བདག་མེད་དེ་འདྲ་ཡོད་རེད་བ། ད་སྙིང་རྗེ་བདག་པོ་མེད་པའི་ཁྱི་དེ་འདྲ་ཡོད་མ་རེད་བ། ཕྱི་རྒྱལ་ལ་ཡིན་ན། རྒྱ་གར་ལ་ཁེངས་བསྡད་ཡོད་བ། ད་དེ་ཚོ་ལ་སྤྲད་ན་འགྲིག་འདུག་བ། ད་དེ་ཁྲིམས་ལ་འགལ་ཡ་མི་འདུག་བ། སྙིང་རྗེ་དངོས་གནས་མིའི་ཁ་ལག་མ་གཏོགས་ཁོང་ཚོ་ལ་ཁ་ལག་ཟ་ཡ་མེད་བ། ད་སྔས་མ་ཡིན་ན་མིའི་ཆབ་ཆེན་ཟ་ཡ་ཡོད་རེད་བ། ཁོང་ཚོ་སྙིང་རྗེ་ཆབ་ཆེན་རྒྱགས་ཚད་ཟ་ཡ་ཡོད་རེད་བ། ད་དེང་སང་ཆབ་ཆེན་དེ་ཡང་རག་གི་མ་རེད། ད་མི་གང་ག་གསང་སྤྱོད་བཟོས། གསང་སྤྱོད་བཟོས། གསང་སྤྱོད་ནང་ད་དུང་ཁོང་ཚོ་ལ་ཆབ་ཆེན་དེ་ཡང་ཟ་ཡ་རག་གི་མི་འདུག་བ། སྙིང་རྗེ་ད། དེ་ཡིན་ཙང་སྙིང་རྗེ་ད་དེ་ཚོ་དངོས་གནས་ཤ་དེ་ཚོ་དཔེ་ཉམ་ཐག་པོ་ཞེ་པོ་འདུག་བ། སྙིང་རྗེ་རྒྱ་གར་ལ་ཡོད་པའི་ཁྱི་དེ་ཚོ། དེ་ཚོ་ལ་དངོས་གནས་རྒྱ་གར་བསྡད་མཁན་ཡིན་ན་ད་དེ་ཚོ་ལ་དངོས་གནས་ཁ་ལག་སྤྲད་ན་ག་འདྲས་ཡག་པོ་འདུག་ད་ད་ལྟ་ནས་ཅིག་བྱས་ནས་དངོས་གནས་ཨ་ནི་ཁ་ལག་དེ་ཚོ་ལ་མ་ཎི་དང་ཨ་ནི་མི་འཁྲུགས་པའི་གཟུངས་དེ་ཚོ་ཡག་པོ་བགྲངས། སྨོན་ལམ་ཡག་པོ་རྒྱབ། ཕན་པར་ཤོག་ཕན་པར་ཤོག་སྙིང་རྗེ། ནད་ན་ཚ་ཡིན་ན་ཉུང་འགྲོ་གི་རེད་ཁོ་ཚོ་ལ། ཨོ་དེ་འདྲ་བྱས་ནས་ཨ་ནི་ཆོས་ཀྱི་བག་ཆགས་ཆེན་པོ་བཞག་གི་རེད་བ། ཨ་ནི་ཨོ་རེད། དེ་སྤྲད་དུས་སྒང་ལ་ཁ་ལག་དེ་སྤྲད་དུས་ཨ་ནི་མ་ཎི་དེ་ཚོ་བགྲངས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨ་ནི་ཨོཾ་ཀཾ་ཀ་ནི་ཀཾ་ཀ་ནི་རོ་ཙ་ནི་རོ་ཙ་ནི་ཀྲོ་ཀྲོ་ནི་ཀྲོ། ཨོ་དེ་ཚོ་སྔགས་དེ་ཚོ་བགྲང་གི་ཡིན་ན། ཁོ་ཚོ་ཨ་མཆོག་གོ་ཡོད་ན་ཨ་ནི་དེ་བག་ཆགས་དེ་བཞག་ནས་ཨ་ནི་གཞུག་མ་ཏན་སང་ཐོབ་ཀྱི་ཡོད་རེད་དེ། མི་ལུས་དང་ལྷ་ཡི་ལུས་དེ་འདྲ་ཐོབ་འགྲོ་གི། དེ་བྱིན་རླབས་ལ་ཁ་སོ་ད། ཁ་ས་དེ། གཟུངས་སྔགས་དེ་གི་ཕན་ཡོན་དེ་འདྲ་ཡོད་རེད། དཔེར་ན་མ་ཎི་བགྲང་ཡིན་ན་རེད་བ། ད་མ་ཎི་ཕན་ཡོན་དེ་ངས་སྔོན་མ་རྒྱས་པོ་ཞེ་པོ་ཅིག་བཤད་ཡོད་རེད། ད་འཛིན་གྲྭ་ནས་ཁྲིད་ཡོད་མ་རེད། ངས་ང་རང་གི་ཚ་མོ་བྱས་ཡོད་རེད། ཚ་མོ་དེ་ལ་མོ་རང་གཅིག་པོ་ཁྲིད། ད་དེ་ཤུལ་ལ་མེད་དེ། ཁ་སོ་ད་ཡུ་ཊུབ་ལ་བཅུག་ཡག་དང་པོ་དེ་རེད་ད། མི་མང་ཁྲིད་ཡོད་མ་རེད། ངས་ཚ་མོར་ཁྲིད་དེ། མི་གཅིག་ལ་སྐད་བཤད་བསྡད་པའི་བཟོ་ཞིག་ཡོད་རེད། མ་གཞི་དེ་ཡག་པོ་རང་ཡོད་མ་རེད། ད་དེ་ནང་ལ་ངས་སྐད་བཤད་པ་བཤད་ཡོད་རེད་ད། ཁྲིད་ཡ་དེ། ཨོ་དེ་ཚོ་ནང་ལ་མ་ཎི་འགྲེལ་བཤད་དང་ཨ་ནི་མ་ཎི་ཕན་ཡོན་དེ་ཚོ་ཡོད་རེད་བ། ད་དེ་ནང་བཞིན་ང་ཚོ་འཕགས་བསྟོད་ནང་ལ་འདུག་བ། མ་ཎི་བགྲངས་ན་ག་རེ་ཡོད་ཟེར་ན། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་འདོད་འཇིགས་པ་ཞི་བ་དང་ཟེར་བ། ཨོ་འདི་རེད། ཁྱོད་ཀྱི་མཚན་ཡང་ཟེར་ན་འཕགས་པ་སྤྱན་རས་གཟིགས་མཚན། འཕགས་པ་སྤྱན་རས་གཟིགས་མཚན་ག་རེ་ཟེར་ན། མ་ཎི་པདྨེ་ཟེར་དེ་རེད་བ། ཨོ་དེ་རེད་ད། ཟེར་ན། ག་ས། ནོར་བུ་པདྨ་ཅན་ཟེར། ནོར་བུ་པདྨ་ཅན་ཟེར་ན། སྤྱན་རས་གཟིགས་མཚན་གྱི་རྣམ་གྲངས་རེད་བ། ཨོ་དེ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་རེ་ཟེར་ཡོད་ཟེར་ན། ཨ་ནི། སྤྱན་རས་གཟིགས་སྤྱན་རས་གཟིགས་སྤྱན་རས་གཟིགས་ཟེར་ཡོད་ད། ང་ཚོ། ང་རང་ཚོ་ཕལ་སྐད་ར་ཞུ་བ་ཡིན་ན། ད་སྐད་བཏང་གི་ཡོད་རེད། ང་ཚོ་ཡར་འབོད་ཀྱི་ཡོད་རེད། སྤྱན་རས་གཟིགས་སྤྱན་རས་གཟིགས་སྤྱན་རས་གཟིགས། ཨོ་དེ་འདྲ་བྱས་ནས་འབོད་ཀྱི་ཡོད་རེད་ད། ཨོ་དེ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་དེ་རེད་ད། རེད་བ། ཨོ་དེ་འདྲ་རེད་ཟེར་ད་ག་མ་ཞུ་བ། ཨོ་དེ་འདྲས་བྱས། ད་གང་བྱས། ཨོ་དེ་འདྲས་བྱས་ནས་ད། ཁྱི་དེ་ཚོ་ལ་ཁ་ལག་སྤྲད་ན་འགྲིག་འདུག་བ། སྙིང་རྗེ། ཁྱི་དེ་ཚོ་ལ་ཁ་ལག་སྤྲད་ཨ་ནི་ད། སྤྲེའུ་དེ་ཚོ་ག་འདྲས་ཡིན་ན་མི་ཤེས་ད། རྡ་རམ་ས་ལ་སྤྲེའུ་མང་པོ་ཡོད། སྤྲེའུ་དེ་ཚོ་སྤྲད་རུང་གི་ཨ་ཡེ་མི་ཡོད་མི་ཤེས་ད། ཨ་ནི་ཁོ་རང་ཚོ་ཁ་ལག་དེ་ད། ཁོ་རང་ཚོས་ཐུབ་ཀྱི་ཡོད་རེད་བ། ད་གང་ཞིག་ད་དེ་ཤེས་ཐུབ་ཀྱི་མི་འདུག་དེ་ཁོ་ཚོ་གནོད་ཀྱི་ཡོད་ན་ཕན་གྱི་ཡོད་ན་ཤེས་མ་ཐུབ། ཁྱི་དེ་ཚོ་ལ་ཏན་ཏན་ཕན་གྱི་རེད། ཁོ་ཚོ་ཁ་ལག་གཞན་དག་ཟ་ཡ་ཡོད་མ་རེད་བ། ཨ་ནི་ལྷག་པར་དུ་མི་ལ་སྤྲད་ད། ད་མི་ལ་སྤྲད་ཡ་ཡིན་ན་རེད་བ། མི་ལ་སྤྲད་ད། ཨ་ནི་དངོས་གནས་མི་སྐྱོ་བོ་ཞེ་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ལ་ཁ་ལག་སྤྲད་པ་ཡིན་ན་སྤྲང་པོ་དང་དེ་ཚོ་ལ་ཁ་ལག་སྤྲད་ན་དངོས་གནས་སྙིང་རྗེ་འོས་ཤིང་འཚམས་པ་རེད་འདུག་བ། ཨོ་དེ་བྱས། སོ་སོའི་འཁྲིས་ལ་ཡོད་པའི་མི་དང་སྤྲང་པོ་དེ་ཚོ་ལ་སྤྲད་མ་སྤྲད་ཅིང་ཡང་། བྱ་བྱིའུ་དེ་ཚོ་སྤྲད་མི་དགོས་ས་དེ་ལ་ཡང་སྤྲད་བསྡད་ན་ཡང་དེ་ཡང་ཆོ་མེད་ས་ཞིག་མཐོང་གི་འདུག་བ། ཨོ་དེ་འདྲ་རེད། ཨ་ནི་ག་རེ་ད་དེ་ནི། དེ་འདྲའི་རབ་བྱས། རེད། ད་ངས་ཅིག་སྤྱན་འབུལ་ཞུ་བ་ད་ངས་འདི། ཨོ་རེད། ད་ལྟ་ཨོ་རེད། ད་ལྟ་ཞུ་བ། འཕགས་བསྟོད་ན་རེད་བ། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་འདོད་འཇིགས་པ་ཞི་བ་དང་། སྐར་མ་ཆེ་བ་ངས་ཕར་འགྲོ། འཕགས་བསྟོད་ན་རེད་བ། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་འདོད་འཇིགས་པ་ཞི་བ་དང་ཟེར་ག་རེ་ཟེར་བ་ཟེར་ན། ད་གིན་འགྲེལ་བཤད་རྒྱག་པ་དྲན་ཚེ་ཡང་བརྗེད་པ་རེད། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མཚན། ནོར་བུ་པདྨ་ཅན་ཟེར་ཏེ། ཨོ་དེ་རིགས་ཀྱི་མཚན་དེ་ཐོས་པ་ཙམ་གྱིས་ནི། སེམས་ཅན་སྲོག་ཆགས་དེ་ཚོ་གིས་ཐོས་པ་ཙམ་གྱིས་ནི་ཁོ་ཚོའི་འཇིགས་པ་ཞི་འགྲོ་གི་རེད། ཨོ་ད། འཇིགས་པ་མང་པོ་ཡོད་རེད་བ། འཇིགས་པ་སྐྱེ་ཟེར་དེ་འདྲ་ཡོད་བ། ཨོ་ད་དེ་ཚོ་གི་འཇིགས་པ་དེ་ཚོ་གང་ག་ཞི་གི་རེད། ཨོ་དེ་ཞི་བའི་རྒྱུ་མཚན་ག་རེ་ཟེར་ན་དེ་བྱིན་གྱིས་བརླབས་པ་རེད། འཕགས་པ་སྤྱན་རས་གཟིགས་རང་ཉིད་ཀྱིས་ནི། ཁ་སོ་དེ་གཟུངས་སྔགས་དེ་ལ་བྱིན་གྱིས་བརླབས་ནས། ཨ་ནི་ཐུགས་སྨོན་གནང་ནས་ད་ངེད་ཀྱི་མིང་དེ་མཚན་དེ་ཨ་ནི་གཞུག་མ་སྲོག་ཆགས་དང་། ད་གང་ཅི་སེམས་ཅན་སུ་གིས་ཐོས་པ་ཡིན་ན་ཡང་ཨ་ནི་དེ་གི་འཇིགས་པ་དེ་ཚོ་ཞི་བར་ཤོག་ཐུགས་སྨོན་གནང་བྱས་ཨ་ནི་དེ་འདྲ་གི་བྱིན་གྱིས་བརླབས་པའི། ད་ག་ཚོད་གཟུངས་སྔགས་ཅིག་རེད་དེ། བྱས་ཙང་ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་འདོད་འཇིགས་པ་ཞི་བ་དང་ཟེར་ཡོད་བ། ཨོ་དེ་རེད། ད་ངས་ཅིག་བསྟན་པ། མ་རེད་མ་རེད། ད་ངས་འདི་ནོར་བསྡད་ཤག་ཨ་ལས། ད་ག་བ་ཡོད་ན་མི་ཤེས། འདི་མེད་འགྲོ། ཡ། ཨ་ལས་ཡ་ཡ་ཡ། ད་ངེད་ཀྱི་ནོར་དེ་དང་ཡ་ཡ། ཨོ་དེ་དེ། ད་མི་འཁྲུགས་པའི་གཟུངས་སྔགས་དེ་ངས་དེ་འགྲེལ་བཤད་བརྒྱབ་ན་བསམ། མི་འཁྲུགས་གཟུངས་སྔགས་དེ་ལ་ཕན་ཡོན་དེ། མི་འཁྲུགས་གཟུངས་སྔགས་ཀྱི་ཕན་ཡོན་དེ། ད་འགྲེལ་བཤད་དེ་ཚོ་ཚིག་ཁོ་ར་འདི་སི་ཀི་རིན་འདི་ད་ལྟ་འདི་ཏག་ཏག་མ་རེད་ཤག་ཡིན་ལ། ད་ལྟ་སི་ཀི་རིན་འདི་འདི་རེད་ཤག་ད་འདི་ལོ་འདི་གང་རེད་ཤག་ད་འདི་སེམས་ཅན་ལ་འདི་སྦྱིན་པ་བཏང་མ་ཆོག་གི་ཅིག་ཨ་ལས་རེད་པས། ཨོ་ཡ། དཀའ་མོ་ཆེ་བ། ཨ་ལས། ཡང་ན་རྒན་ལགས་འགོ་ནས་འདི་སི་ཀི་རིན་ཤེར་འདི་འགོ་ནས་གནང་ན་རྒན་ལགས། ཨ་ལས་ཡ་ཡ། ཡང་བྱས་ནས་འགོ་ནས་ཅིག་གནང་ན། ཨོ། ཡ་ཡ། ཨོ་འདུག་འདུག་དེ་རེད། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་དེ་གསུངས་ཤོག་ངས་དེ་ད་གཟིགས་འདུག་ལགས་འོང་རྒན་ལགས། ད་ཏག་ཏག་རེད་ཤག་ལགས་འོང་། ཡ་ཡ་ཡ་ཡ། ད་དེ་ག་ལེ་ག་ལེ་མར་འགྲོ་ཡིན་ན། ད་ད་ལྟ་དེ་མི་འཁྲུགས་པའི་གཟུངས་སྔགས་དེ། སྡེ་དགེ་བཀའ་འགྱུར་ནང་འདུག་བ། སྡེ་དགེ་བཀའ་འགྱུར་རྒྱུད་ནང་འདུག་བ། ད་སྔགས་དོན་དེ་ག་རེ་ཟེར་ན། ན་མོ་རཏྣ་ཏྲ་ཡ་ཡ་ཟེར་དེ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་དེ་རེད་འདུག་བ། ཨ་ནི་ཀམ་ཀ་ནི་ཀམ་ནི་ཀམ་ཀ་ནི་ཟེར་དེ་སྡིག་པ་སྡིག་པ་རྣམས་སྡིག་པ་རྣམས། རོ་ཙ་ནི་རོ་ཙ་ནི་ཟེར་ན་སྲེགས་སྲེགས། ཀྲོ་ཊ་ནི་ཀྲོ་ཊ་ནི་ཟེར་ན་ཆོད་ཅིག་ཆོད་ཅིག་གཅོད་ཟེར་དེ་རེད་བ། ཨ་ནི་ཏྲ་ས་ནི་ཏྲ་ས་ནི་ཟེར་ན་ཨ་ནི་སྐྲག་པར་གྱིས་སྐྲག་པར་གྱིས། ཁོ་ཤོ། ཨ་ནི་པྲ་ཏི་ཧ་ན་པྲ་ཏི་ཧ་ན་ཟེར་ན་སོ་སོར་ཆོམས་སོ་སོར་ཆོམས། ཆོམས་ཟེར་ན་བཅོམ་པའི་སྐད་ཆ་རེད་བ། མེད་པ་བཟོས་ཟེར། སརྦ་ཀརྨ། པ་ར་པ་ར་ནི་མེ། སརྦ་ས་ཏྭ་ནཉྩ་སྭཱ་ཧཱ་ཟེར་དུ་བ། འོ་ད་འདི་གསང་བ་འདུས་པའི་འདི་ནང་ལ་ནཉྩ་སྭཱ་ཧཱ་ཟེར་དེ་ཡོད་རེད། ཞེས་པ་ནི་བདག་དང་སེམས་ཅན་ཐམས་ཅད་ཀྱི་ལས་གཅིག་ནས་གཅིག་ཏུ་གྱུར་པ་ཐམས་ཅད། འོ་འདི་རེད་ད། ཨ་ནི་ད་རྡོག་རྡོག་ལབ་ན་བདག་དང་སེམས་ཅན་ཐམས་ཅད་ཀྱི་ལས་གཅིག་ནས་གཅིག་ཏུ་གྱུར་པ། སྐྱེ་བ་གཅིག་ནས་གཅིག་ཏུ་གྱུར་པ་ཐམས་ཅད་ཨ་ནི་ཆོམས་ཤིག་ཆོམས་ཤིག་ཨ་ནི་སོད་ཅིག་སོད་ཅིག་ཟེར། ད་དེ་འདྲ་ཆོད་ཅིག་ཆོད་ཅིག་ཟེར། འོ་སྡིག་པ་དེ་ཚོ་གང་ག་བ་མེད་པ་ཆགས་རོགས་ཅིག་ཟེར། འོ་དེ་འདྲ་རེད་འདུག་བ། ད་དེ་ཕན་ཡོན་དེ། མནལ་ལམ་གང་སྤྱོད་ངན་སོང་འགྲོ་མི་འགྱུར། ཨ་ནི་ག་ས་ཤི་བའི་བརྗེད་མེད་བརྒྱ་སྟོང་འདས་པ་དང་། སྔགས་ཆུ་བྱེ་མ་རོ་བཏབ་ངན་སོང་གསུམ། གང་སྐྱེ་གནས་ལས་ཐར་ཏེ་མཐོ་རིས་སྐྱེ་ཟེར་འདུག་བ། ད་དེ་རྣ་བ་ལ་སུའི་རྣ་བ་ལ་ཐོས་པ་ཡིན་ན་ཡང་ཨ་ནི་ངན་སོང་ལ་འགྲོ་གི་མ་རེད། བྱས་ཙང་ད་སྙིང་རྗེ་སྲོག་ཆགས་དེ་ཚོ་ལ་ཡང་ཁ་ལག་སྤྲད་དུས་སྒང་ལ་ཨ་ནི་ཁོང་ཚོ་ལ་ཀམ་ཀ་ནི་དེ་འདོན་པ་ཡིན་ན་ཨ་ནི་དེ་གི་ཕན་ཡོན་ལ་བརྟེན་ནས་ཨ་ནི་ངན་སོང་ལ་འགྲོ་གི་མ་རེད། གཞུག་མ་མཐོ་རིས་དེ་འདིར་སྐྱེ་གི་རེད། ད་དེ་ནས་གང་སྐྱེ་གནས་ལས་ཐར་ཏེ་མཐོ་རིས་སྐྱེ་ཟེར་འདུག་བ། མཚམས་མེད་ལྔ་དང་དམ་ཆོས་སྤོང་བ་དང་། ཨ་ནི་མཚམས་མེད་ལྔ་བྱས་པ་དེ་ཚོ་ཡིན་ན་དག་གི་རེད་གསུངས་འདུག་བ། ད་དེ་ཚོ་ཆ་ཚང་དུ་གང་ཤེས་དེ་ད་གང་ཅི་ཕན་ཡོན་ནི་ཞེ་པོ་ཡོད་རེད་བ། ཡང་དེ་ལས་སྔགས་དེ་འདྲ་ཡོད་རེད། ད་ཁ་ཤས་སྔས་མ་ད་ངའི་རྒན་མོ་ལགས་ཞིག་ཡོད་དེ། རྒན་རིན་པོ་ཆེ་ཨ་ནི་ག་སོགས་རེད། ད་མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་རིན་པོ་ཆེ་གིས་གསུང་གི་རེད་དེ། དེ་དཔེ་ཁྲིད་སྒང་ལ་གསུང་གི་རེད། དཔེ་ཁྲིད་སྒང་ལ་གསུངས་ཅིང་ད་ཅི་ཞུ་བ། སྔོན་མ་མི་གཅིག་གིས་རྒྱུད་གཅིག་ཀློག་ཡིན་ཟེར་བ། གཟུངས་བསྡུས་ཡིན་ན་ག་རེ་ཡིན་ཟེར། རྒྱུད་གཅིག་ཀློག་རྒྱུད་ནང་ལ་སྔགས་ཅིག་ཟེར་བ། སྔགས། འོ་འདི་ལྟ་གོ་ང་ལས་པ་ཅིག་འགྲོ། ད་འདི་རྒྱུད་ནང་རྒྱུད་ཀློག་དུས་ཁོ་སྔགས་ཤིག་མཐོང་ཡིན་ཟེར་བ། སྔགས་དེ་སྔགས་མཐོང་དུས་ག་ལ་ད་སྔགས་མཐོང་དུས་ག་ལ་སྔགས་དེ་ལ་ག་རེ་ཡོད་ཟེར་ན་དེ། ཐལ་ལ་ཡོད་རེད། གོ་ཐལ་ཡོད། གོ་ཐལ་ནང་ལ་སྔགས་དེ་བརྒྱབ་ན་སྔགས་དེ་དྲངས་ནས་ཨ་ནི་གོ་ཐལ་ལ་སྔགས་དེ་བརྒྱབ། ཨ་ནི་སྔགས་དེ་བརྒྱབ་ཀྱི་གཟུགས་པོ་ལ་བྱུགས་པ་ཡིན་ན་ཨ་ནི་མིས་མཐོང་གི་མ་རེད་ཟེར་གྱི་ཡོད་ས་རེད་བ། ཁོ་མིའི་གཞུག་ལ་མི་གང་ཁོ་ཚོ་ནང་མི་གང་ག་ཁ་ལག་ཟ་བྱས་བསྡད་ཡོད་ས་རེད་བ། ཁོའི་ནང་ལོགས་ལ་ཕྱིན་བྱས་ཁོས་སྔགས་དེ་དྲངས་བྱས་ཨ་ནི་ཁོས་སྔགས་བརྒྱབ་སྟེ་དེ་སྔགས་དེ་གི་དྲངས་བྱས་ཨ་ནི་ག་ཚོད་དེ་ཐལ་ལ་དེ་གཟུགས་པོ་ལ་བྱུགས། ཁོས་མིའི་ཁ་ལག་ཟ་ས་མི་གང་ག་ཁ་ལག་ཟ་བསྡད་ས་ཅིག་འདུག་བ་ཅིག་འདུག་བ་ཁོ། ཨོ་དེ་ནས་ཕྱིན་ཆད་ཁོ་མི་གང་ག་བས་ངོ་ཞུ་ཚར་རེད་ཟེར་གྱི་རེད། ཨོ་དེ་ནང་བཞིན་ཡང་ཅི་མཚམས་མཚམས་ཡང་སྔགས་དེ་ཡང་གང་ག་བདེན་གྱི་ཡོད་མེད་མི་ཤེས་ད། རེད་པ། གང་ག་བདེན་གྱི་ཡོད་མེད་མི་ཤེས་ཏེ་གང་ཅི་ཕན་ཡོན་དངོས་གནས། མ་གཞི་ཡང་སྔགས་མེད་སྤྱིར་བཏང་སོ་སོ་གི་དད་པ་དང་དེ་འདྲས་ལ་རག་ལས་ཀྱི་རེད་པ། ཨོ་དེ་འདྲས་ལ་རག་ལས་ཀྱི་རེད། དེ་ཚང་མ་ཡང་ཅིག་ ཡིན་ཤག་བྱེད་ག་བྱས་ན་རྒན་མོ་ལགས་ཡང་ད་སངས་རྒྱས་ད་གིན་མི་དེ་ནང་བཞིན་མ་རང་མ་དོན་འགྲོ་བྱས་དེ་དུས་མི་གང་ག་ཁ་ལག་ཟ་དུས། སྤུན་ཀྱག་དང་ཕ་མ་གང་ག་གིས་རྦད་ངོ་ཚ་བྱས་ཞུ་བྱས་དེ་འདྲ་ཆགས་ཟེར་འདུག་ཨོ་དེ་ནང་བཞིན་ཆགས་ཡོང་ད། ཨོ་དེ་བྱས་ད་གང་ཅི་མཚམས་མེད་ལྔ། དམ་ཆོས་སྤང་བ། འཕགས་པ་ལ་སྐུར་བ་བཏབ་པ། འཕགས་པ་ལ་སྐུར་བ་བཏབ་པ་ཟེར་ན་འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ། ལས་ངན་སྡིག་སྒྲིབ་ཐམས་ཅད་བྱང་འགྲོ་གི་རེད། འཆི་ཁར། ཕྱི་མ་ཁར་ཟེར་བ། གཟུངས་སྔགས་འདི་མཐོང་ལས་སྒྲིབ་ཐམས་ཅད་ཟད། ད་འཆི་ཁ་ལ་མ་དཔེར་ན་སྲོག་ཆགས་ཅིག་ང་ཚོ་སྲོག་ཆགས་འདྲ་བོ་ཅིག་མཚམས་མཚམས་དེ་འདྲ་མཐོང་གི་ད་ལམ་ཁ་འདྲ་བོ་ལ་ད་བྱིའུ་འདྲ་བོ་དང་བྱ་བྱིའུ་དེ་ཚོ་ཤི་འདྲ་བོ་དེ་འདྲ་ནི་ཁ་སྙིང་རྗེ་ཤི་ཁ་ལ་མ་དེ་ཨ་མཆོག་ནང་དྲངས་ན་ཁོ་ཚོ་མཐོ་རིས་ལ་སྐྱེ་འགྲོ་གི་ཡོད་རེད་ད། ཕན་ཡོན་དེ་འདྲ་ཅིག་ཡོད་རེད་ད། མི་ལ་ཡིན་ན་ད་ག་རེད་ད། ད་སྲོག་ཆགས་གཅིག་པོ་མ་རེད། མི་ལ་ཡིན་ན་ད་མི་གྲོངས་ཁ་ལ་མ་དེ་ན་མོ་ར་ན་ཏྲ་ཡ་ཨོཾ་ཀཾ་ཀ་ནི་ཀཾ་ཀ་ནི་རོ་ཙ་ནི་རོ་ཙ་ཀྲོ་ཏ་ནི་ཀྲོ་ཏ་ནི་ཏྲ་ཙ་ནི་ཏྲ་ཙ་ནི་པྲ་ཏ་ནི་པྲ་ཏ་ནི་སརྦ་ཀརྨ་པ་ར་པ་ར་ནི་སརྦ་སཱ་ནི་ས་སོ་ཟེར་ཏེ་ཨ་མཆོག་ནང་ལ་མར་བགྲངས་པ་ཡིན་ན། བསྒྲགས་པ་ཡིན་ན་མི་མཐོ་རིས་ལ་སྐྱེ་གི་རེད། འོ་དེ་འདྲ་འདུག་ཨ། འོ་དེ་ཚོ་ཡང་དངོས་གནས་གལ་ཆེན་པོ་རེད་འདུག་ཨ། ལས་སྒྲིབ་ཐམས་ཅད་ཟད། འདོན་དང་བཟླས་བརྗོད་བྱས་ན་སྨོས་ཅི་དགོས་སོ། མི་ལུས་རྫོགས་སངས་རྒྱས་ཀྱི་ཞལ་ནས་གསུངས་སོ་དེ་རེད། འོ་དེ་འདྲའི་ར་ཅིག་རེད་ཤག་ད་དེ་འདྲའི་ར་ཅིག་མེད་འགྲོ། འོ་དེ་འདྲའི་ར་ཅིག་རེད་ཤག་ད་གང་ཅི། ད་ང་ཚོ་ད་རྒྱ་གར་འདྲ་བོ་ཞིག་ཡིན་ན་ང་ཚོ་ཀེམ་གཉིས་པ་བེ་ལ་ཀོ་བ་ཀེམ་གཉིས་པ་ཡིན་ན་ཉ་མང་པོ་ཡོད་པ། ཁོ་ཚོ་ཀེམ་གཉིས་པ་དེ་ལ་དེ་ཅོར་ད་མཚོ་ཆུང་ཆུང་ཅིག་ཡོད་ད་མཚོ་ཟེར་བ་རེད་པས། ད་མཚེའུ་ཟེར་བ་རེད་པ། དེ་འདྲ་ཆུང་ཆུང་ཅིག་ཡོད། དེ་ནང་ལ་ཉ་ཞེ་པོ་ཅིག་ཡོད་ད། ཉ་ཞེ་པོ་ཅིག་ཡོད། ཉ་དེ་ད་དེ་ཉ་དེ་ཁ་ལག་སྤྲད་ཡིན་ན་ད་དེ་ལུགས་སྲོལ་འདྲ་བོ་ཆགས་དེ་སུ་ཅིག་ཁྲིམས་ཡོད་མ་རེད་པ། ད་དེ་ཚོ་ཁ་ལག་ཉ་དེ་ཚོ་གཉིས་དེ་ད་གྲོད་ཁོག་ལྟོགས་ཡོད་ཀྱི་རེད་པ། དེ་ཉ་མང་པོ་ཞེ་པོ་ཅིག་ཡོད་ནི་ཞེ་དྲག་ཞེ་དྲག་དེ། མཚོ་དེ་ཆུ་མཚོ་ཟེར་ན་ད་རྫིང་ཆུ་ལྟ་བུ་ཆུང་ཆུང་ཅིག་ཡོད་རེད་པ། ཡིན་ན་ཁ་ལག་ད་ཁོང་ཚོ་ཁ་ལག་ཁག་པོ་བྱེད་ཀྱི་ཡོད་ཀྱི་རེད་པ་སྙིང་རྗེ། ཨོ་དེ་འདྲས་ལ་ཁ་ལག་སྤྲད་ག་འགྲོ་ཡིན་ན་ད་ད་ལྟ་ནས་ཅིག་ཤི་གི་ན་ཡག་པོ་འདུག་ཨོ། སྔགས་རྒྱབ། ཁ་ལག་དེ་ལ་སྔགས་རྒྱབ། ཨ་ནི་སྐྱབས་འགྲོ་སེམས་བསྐྱེད་འདོན། ཨ་ནི་རང་ཉིད་ལྷ་ལ་སྐྱེས། ཨ་ནི་སྙིང་རྗེ་ཡག་པོ་སྐྱེས། སྙིང་རྗེ་ཡག་པོ་ཅིག་ཕན་ཐོགས་ཕན་སེམས་ཡག་པོ་ཞིག་སྐྱེས། ཨ་ནི་ཁོ་ཚོ་ལ་ཁ་ལག་དེ་སྤྲད་དུས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཁོ་ཚོ་ཨ་མཆོག་ལ་གོ་བ་བྱས་ནས་མར་དྲངས། ཨ་ནི་ཨོཾ་ཀཾ་ཀ་ནི་ཀཾ་ཀ་ནི་རོ་ཙ་ནི་རོ་ཙ་ནི་ཀྲོ་ཏ་ནི་ཀྲོ། འོ་དེ་འདྲ་བྱས། འོ་དེ་འདྲ་དྲངས་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བླ་མ་བཟོད་པ་རིན་པོ་ཆེ་དེ་འདྲ་ཞུ་གནང་གི་རེད་མཚམས་མཚམས། སྐྱབས་སུ་ཁོང་ད་ཞིག་ཉེ་ཆར་ཞིང་ལ་ཕེབས་སོང་། འོ་ཁོང་གིས་དེ་འདྲའི་བའི་སྲོག་ཆགས་དེ་ཚོ་ལ་ཞེ་པོ་གནང་། སྐད་ཤུགས་ཆེན་པོ་ཞིག་སྐྱོན་གྱི་རེད་མཚམས་མཚམས། འོ་དེ་འདྲ་སྐྱོན་ཡོད། འོ་དེ་དངོས་གནས་འོ་དེ་ཚོ་དགེ་མཚན་རེད་དོ། ཁོང་ཚོ་བག་ཆགས་ཆེན་པོ་བཞག་འགྲོ་གི་རེད་པ། འོ་དེ་འདྲ་བྱས་ནས་སྨོན་ལམ་བཏོན། ཨ་ནི་སྨོན་ལམ་ད་གིན་གཞུང་ནས་བཤད་ཡོད་ན་ཞིག་བཏོན་མ་བཏོན་ན་འགྲིག་གི་རེད། ཨ་ནི་ལམ་སང་སོ་སོ་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་སོགས་དེ་ཚོ་དངོས་གནས་བཏོན་ན་ཞེ་དྲག་ཡག་པོ་རེད། ང་ཡང་དེ་འདྲ་བྱེད་ཀྱི་ཡོད། དེ་ནི་དཔེར་ན་སོ་སོ་སྤྲང་པོ་ཅིག་ལ་སྒོར་མོ་གཅིག་སྤྲད་པ་ཡིན་ན་རེད་པ། ཨོ་པེ་ཤག་ཅིག་སྤྲད་པ་ཡིན་ན། ཨ་ནི་ལམ་སང་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ཏེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཨ་ནི་ཁ་སོ་ད། ཁ་སོ་ད་རྒྱུད་ལ་བསྔོ་བྱས། འོ་དེ་འདྲ་བྱས་ནས་སོ་སོའི་བླ་མ་མི་དཔེ་ཁྲིད་དགེ་རྒན་དང་སོ་སོའི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བསྟན་པ་རྒྱས་པ་དང་འགྲོ་བ་བསྒྲལ་བ། འོ་དེ་འདྲའི་གི་ཆེད་དུ་ཨ་ནི་སྨོན་ལམ་ཐུགས་སྨོན་གནང་མཁན་ནི་དཔེ་ཡག་པོ་འདུག་བ། འོ་དེ་འདྲ་རེད་ད། འོ་ད་དེ་འདྲ་རེད་ཅེས་མེད་འདྲ། ད་དེ་རིང་ཕལ་ཆེར་དེ་འདྲའི་རེད་ཡིན་ས་རེད། ད་དེ་རིང་དེ་དངོས་གནས་བྱས་ན་ང་ཚོ་ཞེ་དྲག་རྒྱས་པོ་ཡོད་མ་རེད། དེ་ངས་ཀྱི་ཚོད་ལྟ་ཙམ་བྱས་ནི་ད་དེ་འདྲའི་རེད་བྱས་ཀྱི་ཆེད་དུ་ནི་དེ་བྱས་པ་རེད། ད་དེ་ནི་གཞན་དག་བཤད་ཡ་འདུག་བས། འོ་རེད། ད་དེ་ནས་ནི་བདུན་ཕྲག་རྗེས་མ་ལ་འདི་རེད། ད་ང་ཚོ་བླ་མ་50་པ་དེ་ཁྲིད་ཀྱི་ཡིན་ད། དེ་འདྲའི་རྗེས་མ་བླ་མ་50་པ་ཁྲིད་ཀྱི་ཡིན། བླ་མ་50་པ་ཁྲིད་བྱས་ད་བླ་མ་50་པ་དེ་བཤད་ལུང་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་བཤད་ལུང་ཐེངས་མང་པོ་རྣམ་པ་ཚོ་གིས་ཕལ་ཆེར་ཐོབ་ཡོད་ཀྱི་རེད། ཨ་ནི་ངས་ཐེངས་མང་པོ་ཞིག་ཐོབ་ཡོད་རེད། ཨ་ནི་ད་ལྟ་དེ་མ་ཞིབ་ཚགས་ཤིག་འགྲོ་ད། ད་རིང་ངས་ཀྱི་ཕར་ཞིབ་ཚགས་བྱས་ནས་ཚིག་རེ་རེ་ནས་མ་བྱས་ནས་ཨ་ནི་ངས་ཀྱི་འགྲེལ་པ་ཅིག་བྲིས་ཀྱི་ཡོད། ད་འགྲེལ་པ་ད་ལྟ་ཆ་ཚང་བྲིས་ཚར་མ་སོང་། ཚིགས་བཅད་10་པ་དེ་བ་སླེབས་བསྡད་ཡོད། འོ་ད་དེ་ཉི་མ་ཐེངས་འགའ་རུ་འགོར་གི་རེད་དྲན་འདུག་ངས་ཐེངས་ལྔ་དྲུག་ཕལ་ཆེར་འགོར་མ་ཡོང་ངས། ད་བདུན་ཕྲག་རྗེས་མ་དུས་ཚོད་ད་ལྟ་ནང་བཞིན་བྱས། ཨ་ནི་བདུན་ཕྲག་རྗེས་མ་ང་ཚོ་ཁྲིད་ཡ་ཡིན། ད་འདིར་བཤད་ལུང་ཡོད་རེད། བཤད་ལུང་བྱས་ནས་ད་ངེད་ཀྱི་རྩོམ་ཤར་ཕྱོགས་ཀྱི་ཁ་སོ་ད་ཁ་སོ་དེ་ལ་ཡ་ད་བཤད་ལུང་རག་འགྲོ་རེད། རྣམ་པ་ཚོས་ད་དེ་བཤད་ལུང་ཐོབ་འགྲོ་རེད་བ། འོ་དེ་འདྲའི་རེད་བྱས། འོ་རེད། དེ་ནས་ད་གསར་པ་དེ་འདྲའི་ཁ་སོ་བ་རེད། ད་ཅིག་ཡང་བས་ཛུམ་ཐོག་ལ་ཨ་ནི་ འོ་རེད། ད་ཏག་ཏག་རེད། ད་ངས་དགེ་མཚན་འདི་རེད། ད་ཛུམ་ཐོག་ལ་ཕེབས་མཁན་དེ་ལ་དགེ་མཚན་ག་རེ་ཡོད་ཟེར་ན། བཤད་ལུང་གི་རིགས་འདི་དགེ་མཚན་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ད་ཡུ་ཊུབ་སྒང་ལ་གཟིགས་པ་ཡིན་ན་ད་མི་སློབ་སྦྱོང་རག་གི་རེད་བ། མི་སློབ་སྦྱོང་རག་གི་རེད། ག་ལ་ག་ཚང་ག་རེ་ཡིན་ན་ད་རག་གི་རེད། དེ་ཡིན་ན་བཤད་ལུང་བརྒྱུད་པ་ཐོབ་གི་མ་རེད། བཤད་ལུང་ད་དེ་ཁོ་ཨིན་ཇི་སྐད་ཟེར་ན་ལའིབ་དགོས་རེད་བ། ད་ཐད་གཏོང་གཅིག་གཅིག་ལ་ཕར་ར་འཕྲོད་ཟེར། ད་ལྟ་ང་ཚོ་ར་འཕྲོད་གི་འདུག་ཕར་ཚུར། ད་བཤད་ལུང་བརྒྱ་ཆ་100་ཐོབ་གི་རེད། ད་འདི་ལ་ང་ཚོ་དོགས་པ་གནང་དགོས་མ་རེད། རྒྱལ་བ་རིན་པོ་ཆེས་ཐོབ་གི་རེད་གསུངས་ཡོད་རེད་ལ། ད་དེ་ཁྱོན་ནས་དོགས་པ་ཁྱོན་ནས་ཡོད་མ་རེད། ད་བཤད་ལུང་བརྒྱ་ཆ་100་ཐོབ་གི་རེད། དེ་ཡིན་ཙང་འོ་དེ་ད་ཛུམ་ཐོག་ལ་ཕེབས་པ་ཡིན་ན་ད་བཤད་ལུང་འདི་ཐོབ་གི་རེད་བ། ད་དགེ་མཚན་ཆེ་ཤོས་འདི་རེད་བ། འོ་དེ་འདྲ་རེད། ཨ་ནི་ག་རེ་ཟེར་ན། ཨ་ནི་སོ་སོ་འགྲོ་སོང་བཏང་ནས་ཐག་རིང་པོ། ད་དཔེར་ན་ང་ཚོ་དེ་ཡིན་ན་སྔོན་མ་ང་ཚོ་དེ་མར་འགྲོ་དུས་ཆུ་ཚོད་2་འགོར་གི་ཡོད་པ་ཡ། རེད་བ། ཨ་ནི་པེ་ཤ་སྤྲད་དགོས་རེད་བ། ཡ་མར་ཆུ་ཚོད་སྒོར་མོ་3་དང་ཁ་ཟ་ཟ་བྱེད་བྱེད་ཡ་སྒོར་མོ་7་འགྲོ་གི་རེད་བ། ད་འདི་ཡ་སྤྲད་མི་དགོས། ཨ་ནི་སོ་སོ་དགེ་རྒན་སོ་སོའི་ཤག་ལ་ཡོང་བྱས་སོ་སོ་མི་སྒེར་གཅིག་ལ་ཁྲིད་ཁྲིད་ག་ཡོང་ཡོད་ས་རེད་ཟེར་བ། ད་འདི་ཁོ་ག་སོགས་རེད་པས། ཁེ་ཕན་ཆེན་པོ་འདུག་བ། དེ་ཡིན་ཙང་དེ་ཚོ་དངོས་གནས་ད་ཞུ་ག་སོགས་ད་བྱེད་ཐུབ་ན་ཨ་ནི་སོ་སོ་ཁེ་བཟང་རེད་བ། འོ་དེ་འདྲ་རེད་ཟེར། དེ་འདྲ་ཡིན་ཙང་ད། ཨ་ནི་དུས་ཚོད་འཕྲོ་བརླག་མ་འགྲོ་ཟེར། ཆུ་ཚོད་2་འགོར་གི་ཡོད་བ་ང་ཚོ་སྔོན་མ། རེད་བ། མོ་ཊ་བཏང་འགྲོ་ན་ཏོག་ཙམ་དྲག་གི་རེད་དེ། ད་བྷས་དང་དེ་ཚོ་འགྲོ་བ་ཡིན་ན། རི་ལི་དང་དེ་ཚོ་འགྲོ་བ་ཡིན་ན། ཨ་ནི་ཆུ་ཚོད་2་འགོར་གི་རེད། མར་ཆུ་ཚོད་1་ཡར་ཆུ་ཚོད་1། རེད་བ། ད་དེ་ཚོའི་སྒོར་མོ་ག་ལམ་སང་དེ་ཁ་སྔོག་བྱས་ལམ་སང་ལྟ་ཆོག་ཆོག་ད་དེ་ལས་ལྷག་ཅིག་དགོས་ཡ་མི་འདུག་ཨ་ནི། རེད་བ། ཨ་ནི་ཉེན་ཁ་ཡང་མེད་པ་བྱས། མོ་ཊ་བཏང་བཏང་ནས་ཉེན་ཁ་ཡང་མེད་པ་བྱས། སྣུམ་འགྲོ་སོང་བཏང་མ་དགོས། ཨ་ནི་ཡག་པོ་འདུག་བ། འོ་དེ་རེད། དེ་འདྲ་ཡིན་ཙང་འོ་དེ་འདྲ་རྣམ་པ་ཚོ་འོ་དེ་འདྲ་བྱས་ནས་དགོངས་པ་བཞེས་ན་ཨ་ནི་ཡང་འོ་ད་ཡག་པོ་འདུག་དངོས་གནས་དེ་དངོས་གནས་ཁེ་བཟང་ཆེན་པོ་རེད་ཤག་བསམ་བསམ་བྱས། བློ་སྐྱེད་རག་གི་རེད་བ། ད་འོ་དེ་རེད། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་ཡང་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་བསྟན་འཛིན་ལེགས་ཚོགས་ལགས་ཀྱི་ད་ལྟ་འདི་ཨི་མེལ་ཁ་བྱང་འདི་ད་ངས་བཞག་ཡོད། ད་དེ་སྔོན་མའི་བརྙན་འཕྲིན་གྱི་བརྙན་ཐུང་གི་འོག་ལ་བྲིས་བཞག་ཡོད། ངས་བསྟན་འཛིན་ལེགས་ཚོགས་ལགས་ཀྱི་ཁ་སང་ཞལ་བྱང་འདི་བྲིས། ཨི་མེལ་ཞལ་བྱང་རེད་བ། གློག་འཕྲིན་ཞལ་བྱང་ཨི་མེལ་ཞལ་བྱང་འདི་བྲིས་བཞག་རེད། ཨ་ནི་བསྟན་འཛིན་ལེགས་ཚོགས་ལགས་ལ་ཨི་མེལ་འདི་ཕུལ། ཨ་ནི་མཚན་འདི་སྐྱོན། སོ་སོའི་མཚན་ག་རེ་ཡིན་ན། ཐུབ་བསྟན་རྣམ་གྲོལ་ཡིན་ན་འདྲ། ཐུབ་བསྟན་བསམ་གྲུབ་ཡིན་ན་འདྲ། འོ་དེ་ནི་མིང་འདི་སོ་སོའི་མིང་འདི་མཚན་འདི་བྲིས། ཨ་ནི་སོ་སོའི་བསྡད་ས་གི་གྲོང་ཁྱེར་འདི་མིང་འདི་བྲིས། ཨ་ནི་རྒྱལ་ཁབ་འདི་བྲིས། རྒྱལ་ཁབ་ཡིན་ན་རྒྱ་གར་ཡིན་ན་རྒྱ་གར། འོ་ཁེ་ན་ཌ་ནི་ཁེ་ན་ཌ། ཨ་ནི་སི་ཊི། སི་ཊི་ནེམ་རེད་བ། ཊོ་རོན་ཊོ་ཡིན་ན་ཊོ་རོན་ཊོ། འོ་དེ་གསུམ་འདི་བྲིས་ན་གལ་དགོས་མ་རེད། འོ་དེ་འདྲ་ཅིག་གནང་ཡིན་ན་གཞུག་མ་ང་ཚོ་དེ་བོད་ས་ཁོངས་ད་ལྟ་ཡོད་ས་རེད། ད་གཞུག་མ་མི་ཏན་ཏན་མི་མང་འགྲོ་གི་རེད། ངས་ཧ་གོ་གི་ཡོད། ག་ད་ལྟ་མི་མང་པོ་ཅིག་ཁྱབ་བསྒྲགས་ཞེ་དྲག་ཧ་མ་གོ་བ་བྱས་དེ་འདྲ་བསྡད་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་ད་རྣམ་པ་ཚོ་ཐུགས་འདོད་ཡོད་ན་ཨ་ནི་བསྟན་འཛིན་ལེགས་ཚོགས་ལགས་ལ་ཨ་ནི་ང་དེ་འབྲེལ་བ་གནང་ན་ཨ་ནི་བསྟན་འཛིན་ལེགས་ཚོགས་ལགས་ཀྱིས་གཞུག་མ་ཨ་ནི་དེ་མཐུད་ཡོང་གི་རེད། ཨ་ནི་ཐད་ཀར་ཨ་ནི་ཛུམ་ཐོག་ལ་ཕེབས་ཐུབ་ཀྱི་རེད། འོ་དེ་འདྲ་ར་བྱས། ཨ་ནི་ཡ་ཡ་ཐུགས་རྗེ་ཆེ། ཨ་ནི་ང་ད་ག་ཡིན། ད་ད་རེས་ལྟ་ཚོད་ལ་ལྟ་ཡ་བྱས་དེ་བྱས་ཡིན། ཨ་ནི་ཚང་མ་དགའ་པོ་ཞེ་པོ་བྱུང་། དེ་དགེ་ཕྲུག་རྙིང་པ་དང་ད་དེ་ཚོ་ཚང་མ་དེ་བྱས་པ་དགའ་པོ་བྱུང་། ཨ་ནི་གཞུག་མ་ཨ་ནི་ང་ཚོ་ཡང་བསྐྱར་ཨ་ནི་བདུན་ཕྲག་རྗེས་མ་དུས་ཚོད་ད་ག་རང་ཐོག་མཇལ་ཡོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ཨོ་ཨ་ནི་ཨོ་གངས་རི་ར་བས་བསྐོར་བའི་ཞིང་། ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་ཕྱུག་རྒྱ་མཚོ། ལགས་སོ། ཡེ་ཤེས་པའི། སྲིད་མཐའི་བར་དུ་བདེ། གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། སྒོ་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་ དེ་དག་ཀུན་གྱི་སྨོན་ལམ། དེ་ནི་འགྲུབ་གྱུར་ཅིག་ཨོ་ཡ་ཐུགས་རྗེ་ཆེ། ཨ་ནི་ཚང་མ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། བཀའ་དྲིན་ཆེ། ཡ་ཡ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨོ་རྒན་ལགས། རྒན་ལགས་སྐུ་མཁྱེན། ང་ལ་དུས་ཚོད་ཅིག་རྗེས་ནས་རག་ན་རྒན་ལགས་འདི་ད་ལྟ་རྒན་ལགས་ཀྱི་PDF་འདི་ང་ལ་ཅིག་བཏང་གནང་ན་ཨ་ནི་ངས་ཀྱི་ཨི་མེལ་བཏང་ཤེས་ཀྱི། ལགས། PDF་འདི། ད་ལྟ་རྒན་ལགས་ཀྱིས་ད་ལྟ་སྤྱན་འབུལ་ཞུས་ཡོད་དེ། PDF་ཅིག་ད་ལྟ་རྒན་ལགས་ཀྱིས་ད་ལྟ་འདི་ད་ལྟ་གནང་བ་དེ། ཨ་ལས། རྒན་ལགས་ཀྱིས་བརྩམས་པ་ད་ལྟ་PDF་ད་ལྟ་རྒན་ལགས་ཅིག་སྤྱན་འབུལ་གནང་རྒྱུ་ཡོད་རེད་བ། འོ་རེད་རེད། ཡ་ཡ། ཨོ་རྒན་ལགས་འོ་འདི་ཅིག་བཏང་གནང་ན་ཨ་ནི་རྗེས་ནས་ངེད་ཀྱི་ཨི་མེལ་འདི་བྱེད་ཤེས་ཀྱི་ད་ལྟ་སློབ་མ་ཚོ་ལ། ཡ་ཡ། ལགས་སོ་ལགས་སོ་ལགས་སོ། ལགས་སེ་རྒན་ལགས་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། ལགས་སེ། ལགས་སོ་རྒན་ལགས་བཀའ་དྲིན་ཆེ། ལགས་སེ་རྒན་ལགས། ལགས་སོ། ད་དེ་སྐད་རྒྱབ་ནས་འདུག་